དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ་མཉམ་མེད་དཔལ་མགོན་རྩ་བའི་བླ་མ་རིན་པོ་ཆེ་རྣམས་ཀྱི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་ཅིང་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། རྒྱུད་སེམས་ཀྱིས་བརླབ་པར་མཛད་དུ་གསོལ། གང་གི་རང་བཞིན་སྤྲོས་དང་བྲལ་ཡང་གཟུགས་སྐུའི་སྤྲོས་པ་ཅི་ཡང་མཐོང་། སྒྱུ་འཕྲུལ་ཚིག་གི་སྒྲ་ལས་འདས་ཀྱང་གཞོམ་མེད་རང་གྲོལ་དབྱངས་སྙན་ཆ། བདག་གཞན་གཉིས་སྣང་མཚན་མ་དག་ཀྱང་ཐུགས་རྗེའི་མཚན་མ་ཕན་བདེའི་གཞི། དངོས་མེད་དངོས་པོ་ཀུན་གྱི་ཁྱབ་བདག་རྡོ་རྗེ་འཆང་ལ་གུས་ཕྱག་འཚལ། མཁྱེན་རབ་ལྷ་ཡི་རྔ་ཆེན་སྒྲ་ཡིས་མ་རིག་གཉིད་འཐུག་ལས་སློང་ཞིང་། མཐུ་སྟོབས་གནམ་ལྕགས་རྡོ་རྗེའི་ཐོག་གིས་ལོག་ལྟ་བྲག་རི་རྨང་ནས་འགྱེལ། འཕྲིན་ལས་དཔག་བསམ་བུདྡྷ་མའི་སྐལ་བཟང་ཚ་གདུང་མ་ལུས་སེལ། ཟབ་ལམ་ངོ་རྟགས་མ་ངོ་ལ་སོགས་བརྒྱུད་པའི་སྲོག་འཛིན་རྣམས་ལ་འདུད། རྒྱལ་བ་ཉིད་ལས་སྔོན་བྱོན་ཆོས་ཀྱང་རྒྱལ་སྲས་ཟླ་འོད་གཞོན་ནུའི་ཚུལ། གངས་ཅན་འགྲོ་ལ་བརྩེ་བའི་དགའ་སྐྱོ་དགེ་སློང་ཚོགས་སྲས་ཀྱི་ས། རྒྱལ་བའི་ལུང་བསྟན་སྙིགས་མའི་དུས་འདིར་ངེས་དོན་ཆོས་སྒྲ་ཆེར་སྒྲོག་པ། སྒམ་པོ་པ་ཡི་ས་བཟང་ཡོངས་གྲགས་སྟོན་པ་གཉིས་པ་དེ་ལ་འདུད། སྐུ་གསུམ་རྒྱལ་བ་མ་ལུས་འདུས་པའི་ཞབས། ཚད་མེད་ཐུགས་རྗེ་རྒྱུན་གྱི་འཕྲིན་ལས་ཅན། གངས་ཅན་མགོན་པོ་མཚུངས་མེད་ཀརྨ་པ། རིམ་པར་སོན་པ་རྣམས་ལ་གསོལ་བ་འདེབས། ཕུན་ཚོགས་བཀྲ་ཤིས་རྒྱ་མཚོ་ལས་འཁྲུངས་ཤིང་། ཕྱོགས་ལས་རྣམ་པར་རྒྱལ་བའི་རྟ་གདོང་ཅན། ལུང་རྟོགས་ཆོས་ཀྱི་ས་ཆེན་རྒྱས་པའི་དཔལ། སྐལ་བཟང་ཉིན་བྱེད་དབང་པོ་དེ་ལ་འདུད། སྐྱབས་ཀུན་འདུས་ཞལ་མཚུངས་མེད་ས་བཅུའི་མགོན། དྲན་པས་གདུང་སེལ་བླ་མ་རྡོ་རྗེ་འཆང་། མི་ཕྱེད་དད་པས་སྙིང་ནས་གསོལ་བ་འདེབས། བྱིན་རླབས་དབང་དང་དངོས་གྲུབ་སྩལ་དུ་གསོལ། གང་ཞིག་སྲས་མཆོག་རང་བཞིན་རབ་ལ་གནས། མི་འདའ་ར་ཏ་ལྷ་སྦྱིན་གནོད་སྦྱིན་དང་། ལིང་ག་ནོར་བུ་གྱི་མུན་པ་སེལ་བྱེད། ས་འོག་གནས་པའི་ཀླུ་རྣམས་གང་ཡིན་དང་། གངས་ཀྱི་རི་ནི་དཔལ་གྱི་རོ་ཞེས་རབ་ཏུ་དགའ་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་དམ་པའི་སྒོ་གྱུར་ཐུབ་པའི་གསུང་ཉིད་གསན་ནས་འདིར་གཤེགས་ཤིག་ལྷ་དང་ཀླུ་དང་ལྷ་མིན་མ་གྱུར་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་སྲོག་ལ་གསལ་བར་བྱེད་པ་རྣམས། སངས་རྒྱས་གསུང་རབ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། འདི་དག་ཁྱེད་ཀྱི་དམ་པའི་ཆོས་ཉིད་གསན་ནས་འདིར་གཤེགས་ཤིག་གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག་དོན་དུ་བསྟན་པའི་ཆོས་ཀྱི་འཆམ་པའི་ཆེད། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་གཏན་བདེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཟུང་འཇུག་རྡོ་རྗེ་འཆང་ཆེན་པོའི་གོ་འཕང་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས་དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་། ཆོས་ཉན་པའི་གནས་ཡུལ་གང་ཟག་ཐམས་ཅད་ཀྱང་ཕུན་སུམ་ཚོགས་པ་ལྔ་ཡི་རང་བཞིན་དུ་གསལ་འདེབས་པ་སོགས་སྔར་གྱི་ཐུན་མོང་མ་ཡིན་པའི་ཀུན་སློང་རྣམས་ཀྱང་གསལ་བཏབ་སྟེ་གསན་འཚལ། དེ་ལ་གང་གསན་པར་བྱ་བའི་ཆོས་ནི། སྟོན་པ་གཉིས་པ་ཆོས་རྗེ་སྒམ་པོ་པ་ཉིད་གསང་ཞིང་དུ་སྐྱེ་བ་བཞེས་པ་མཁས་གྲུབ་ཆེན་པོ་བཀྲ་ཤིས་རྣམ་རྒྱལ་དཔལ་བཟང་པོ་དེ་ཉིད་ཀྱི་ཞལ་སྔ་ནས་ཀྱིས་མཛད་པའི་ཟབ་ཆོས་འོད་ཟེར་སྐོར་གསུམ་དུ་གྲགས་པ་ལས། སྐབས་སུ་བབ་པ་གསང་སྔགས་རྡོ་རྗེ་ཐེག་པའི་སྤྱི་དོན་མདོར་བསྡུས་པ་ལེགས་བཤད་ནོར་བུའི་འོད་ཟེར་འདི་ཉིད་ཞུ་བར་བྱེད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན་དང་། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་རྣམ་པ་གསུམ་ཡོད་པ་ལས། དང་པོ་གསུངས་ཏེ་གཉིས་པ་རེད། གཉིས་པ་ལ་སྟོན་པའི་གསུང་ཚུལ་བསྟན་པའི་རྣམ་གཞག་ཁྱད་པར་ཅན་གྱི་སྤྱི་དོན་བཤད་པ་གསུམ་ཡོད་པ་ལས། གསུམ་པ་ཁྱད་པར་ཅན་གྱི་སྤྱི་དོན་བཤད་པ་རེད། དེ་ལ་ཡང་རྒྱུ་རྒྱུད་རྟེན་གྱི་གང་ཟག་བཤད་པ། ཐབས་རྒྱུད་ལམ་གྱི་རིམ་པ་བཤད་པ། འབྲས་བུ་རྒྱུད་ཉམས་ལེན་གྱི་འབྲས་བུ་བཤད་པ་རྣམ་པ་གསུམ་ཡོད་པ་ལས། ཐབས་རྒྱུད་ལམ་གྱི་རིམ་པ་བཤད་པའི་སྐབས་དེ་རེད། དེ་ལ་ཐུན་མོང་ལམ་རིམ་བཤད་པ་དང་རྡོ་རྗེ་ཐེག་པའི་ལམ་རིམ་བཤད་པ་རྣམ་པ་གཉིས་ཡོད་པ་ལས། གཉིས་པ་རྡོ་རྗེ་ཐེག་པའི་ལམ་རིམ་བཤད་པའི་སྐབས་དེ་རེད། དེ་ལ་སློབ་མའི་ཐེག་པ་ལ་རིམ་གྱིས་འཇུག་ཚུལ་བཤད་པ་དང་སྔགས་ཀྱི་ལམ་རིམ་དངོས་བཤད་པ་གཉིས་ཡོད་པ་ལས། གཉིས་པ་སྔགས་ཀྱི་ལམ་རིམ་དངོས་བཤད་པའི་སྐབས་དེ་རེད། དེ་ལ་ཡང་རྒྱུད་སྡེ་འོག་མའི་ལམ་རིམ་བསྡུས་ཏེ་བསྟན་པ་དང་བླ་མེད་ཀྱི་ལམ་རིམ་གསལ་ཏེ་བཤད་པ་རྣམ་པ་གཉིས་ཡོད་པ་ལས། གཉིས་པ་བླ་མེད་ཀྱི་ལམ་རིམ་གསལ་ཏེ་བཤད་པའི་སྐབས་དེ་རེད། དེ་ལ་བླ་མེད་ཀྱི་ལམ་རིམ་གསལ་ཏེ་བཤད་པ་དེ་ལ་ཡང་སྨིན་བྱེད་ཀྱི་ལམ་བཤད་པ་དང་གྲོལ་བྱེད་ཀྱི་ལམ་བཤད་པ་རྣམ་པ་གཉིས་ཡོད་པ་ལས། དང་པོ་སྨིན་བྱེད་ཀྱི་ལམ་བཤད་པའི་སྐབས་དེ་རེད། དེ་ལ་སྨིན་བྱེད་ཀྱི་སྔོན་དུ་བྱ་བའི་རིམ་པ་བཤད་པ། སྨིན་བྱེད་ཀྱི་ཆོས་ཀྱི་རྣམ་དབྱེ་བཤད་པ། རྗེས་སུ་དམ་ཚིག་ཏུ་སྡོམ་པ་སྲུང་ཚུལ་བཤད་པ་རྣམ་པ་གསུམ་ཡོད་པ་ལས། ད་གསུམ་པ་རྗེས་སུ་དམ་ཚིག་ཏུ་སྡོམ་པ་སྲུང་ཚུལ་བཤད་པའི་སྐབས་དེ་རེད། དེ་ལ་ཡང་དམ་ཚིག་ཏུ་སྡོམ་པའི་རྣམ་དབྱེ་བཤད་པ། དེ་ཇི་ལྟར་སྲུང་བའི་ཚུལ། ཉམས་ནི་སོར་ཆུད་པའི་ཐབས་ཟེར་དང་རྣམ་པ་གསུམ་ཡོད་པ་ལས། ད་དམ་ཚིག་ཏུ་སྡོམ་པའི་རྣམ་དབྱེ་དེ་ཁ་སང་གོང་དུ་ཞུས་གྲུབ་རེད་ད། ཐུན་མོང་གི་སྡོམ་པ་དང་དེ་ནང་བཞིན་ཅན་གྱི་ཐུན་མོང་མ་ཡིན་པ་གསང་སྔགས་ཀྱི་སྡོམ་པ་ཟེར་ད། ཐུན་མོང་མ་ཡིན་པ་གསང་སྔགས་ཀྱི་སྡོམ་པ་དེ་ལ་ཡང་། དེ་ནས་ད་རིགས་ལྔ་གི་སྡོམ་པ་དང་ནི། དེ་ནས་དེ་ནང་བཞིན་ཅན་གྱི་རྩ་ལྟུང་14་དང་ཡན་ལག་གི་འབུམ་པ་8་ལ་སོགས་པ། དེ་ཚོ་ད་དེ་ནས་རྒྱུད་སྡེ་སྤྱི་གི་དེ་ནས་སྡོམ་དང་དམ་ཚིག་གི་རྣམ་གཞག་དེ་བཤད་པ་རེད། དེ་བཤད་དེ་ནི་དེ་ནས་ད་ཇི་ལྟར་སྲུང་བའི་ཚུལ་རེད། ཇི་ལྟར་སྲུང་བའི་ཚུལ་དེ་ལ་ཡང་ཁ་སང་དེ་ནས་ད་ལྟུང་བ་འབྱུང་བའི་སྒོ་བཞི་དེ་སོགས་ཐམས་ཅད་བསྡམས་ནས། དེ་ནས་སྲོག་དང་རུས་པ་ལ་ཐུག་ན་ཡང་དེ་འདྲ་ཟེར་ནས་སྲུང་དགོས་ཀྱི་རེད་ཟེར་དེ་ནས་ཁ་སང་གོང་དུ་དེ་ཞུས་པ་རེད། ད་དེ་རིང་འདི་ནས་མ། ད་ཉམས་ནི་སོར་ཆུད་ཟེར་ཚུལ་དེ་བཤད་ལེ་རེད། ད་ལྟུང་བ་སོང་དེ་ནས་དེ་ནས་ད་ག་རེ་ཟེར། དེ་གི་རྩ་བའི་ལྟུང་བ་དང་ནི་ཡན་ལག་གི་ལྟུང་བ་ལ་སོགས་པ་སོང་དེ་ནས་གསང་སྔགས་ཀྱི་སྡོམ་པ་ལ་ཉམས་སོང་བ་ཡིན་ན། ད་དེ་ལ་དེ་ནས་སོར་ཆུད་ཇི་ལྟར་ཟེར་དགོས་ཀྱི་རེད་ཟེར་དེ་ནས་དེ་བཤད་པའི་སྐབས་དེ་རེད། དེ་ནི་ཟེར། གསུམ་པ་ནི། གལ་ཏེ་ལྟུང་བ་འབྱུང་བའི་རྒྱུ་བཞིས། དམ་ཚིག་དང་སྡོམ་པ་ཉམས་ན་སོར་ཆུད་དགོས་ཤིང་ཟེར། ད་ ད་ལྟུང་བ་འབྱུང་བའི་སྒོ་བཞི་ཟེར་དུས་ན་ད་ཁ་སང་གོང་དུ་བཤད་སོང་། མི་ཤེས་པ་དང་བག་མེད་པ་དང་ཉོན་མོངས་པ་མང་བ་དང་བག་མེད་པ་དང་དེ་ནས་མ་གུས་པ་ཟེར་དུས་ན་ད་དེ་བཞི་ལྟུང་བ་འབྱུང་བའི་སྒོ་བཞི་ཟེར། དེ་བཞི་པོ་ག་འདྲ་ཅིག་ལ་བརྟེན་ནས་སོང་ཡོང་ན་འདྲ་རོ་ཟེར། ད་དེ་འདྲའི་ལྟུང་བ་འབྱུང་བའི་རྒྱུ་བཞི་ལས་དེ་ནས་དམ་ཚིག་དང་སྡོམ་པ་ཉམས་ན་སོར་གཅོད་དགོས་ཤིང་ཟེར། ད་ཉམས་ན་ངེས་པར་ཅན་དུ་སོར་གཅོད་ཟེར་དགོས་རེད་མ་གཏོགས་སོར་མ་གཅོད་བསྡད་ནས་ཤི་སོང་བ་ཡིན་ན། དེ་ནས་དམྱལ་བ་ནང་དུ་སྐྱེ་ལེ་རེད་ཟེར། ཚེ་འདི་གི་སྟེང་ནས་ཡང་ན་ད་མཆོག་དང་ཐུན་མོང་གི་དངོས་གྲུབ་འགྲུབ་པ་ཕར་བཞག་དེ་ནས་དེ་ནས་མི་དགེ་བ་ན་མི་འདོད་པ་རྣམ་པ་སྣ་ཚོགས་པ་དང་སྡུག་བསྔལ་རྣམ་པ་སྣ་ཚོགས་པ་ཐོག་ཏུ་འབབ་པ་རེད་ཟེར་དེ་གསུངས་པ་རེད། ད་དེ་ཁ་སང་གོང་དུ་བཤད་ཡོད་རེད་བ། དེས་ན་ད་དེ་ལ་དང་པོ་ཉེས་པ་བཤགས་པ་ཟེར་དེ་ཟེར། ད་འདི་གསང་སྔགས་ཀྱི་སྡོམ་པ་དང་དམ་ཚིག་ཉམས་སོང་བ་ཡིན་ན་ད་འདི་ནམ་རྒྱུན་ང་ཚོས་དེ་བཤད་ཀྱི་རེད་བ། ད་སོ་ཐར་རང་རྐང་གི་དེ་ནས་སྡོམ་པ་ཉམས་སོང་བ་ཡིན་ན་ག་འདྲ་ཅིག་རེད་ཟེར་དུས་དེ་ལ་ད་ཤིང་རྟ་ལས་མགོ་བཅད་པ་དང་ནི་དེ་ནས་རྫ་བལ་ཆག་པ་ལྟ་བུ་ཡིན། དེ་ཟེར་ན་ཆི་རེད་ཟེར་དུས་ཤིང་ཏ་ལ་གི་མགོ་བཅད་བཞག་པ་ཡིན་ན་དེ་ནི་སླར་སྔོ་མི་རུང་བ་རེད། དེ་ནི་དེ་ནང་བཞིན་ཅན་གྱི་ད་རྫ་ཆག་སོང་ན་ད་རྫ་མ་འདྲ་རེད་ད་རུ་སོང་ན་རྫ་བོ་ཆག་སོང་ན་དེ་ནི་དེ་ཁོ་ཚ་ལ་རྒྱག་རྒྱུ་རྫས་སོང་ན་ཡར་རྒྱག་རྒྱུ་གི་ཐབས་ཤེས་ཡོད་མ་རེད་ཟེར། དེ་ནི་ད་བྱང་སེམས་ཀྱི་སྡོམ་པ་དང་ནི་དེ་ནི་དེ་ནང་བཞིན་ཅན་གྱི་སྔགས་བླ་མེད་སྔགས་ཀྱི་སྡོམ་པ་དེ་སོང་འདྲ་ཁ་ཁྱེར་རོ་རིན་པོ་ཆེ་སྣོད་གཞོམ་པ་ལྟ་བུ་ཅིག་ཡིན་ཟེར། ད་རིན་པོ་ཆེ་སྣོད་གཞོམ་པ་ཟེར་ན་ད་གསེར་དང་དངུལ་ལ་སོགས་པ་གི་སྣོད་ཡག་པོ་ཅིག་ཡོད་པ་ཡིན་ན་དེ་མར་རྙོག་བཞག་པ་འདྲ་ཅིག་རེད་ཟེར་ད། ཡིན་དུས་དེ་ལ་དེ་ནི་ད་དེ་ན་ག་རེ་དགོས་རེད་ཟེར་དུས་མགར་མཁས་པ་ཅིག་ཡོང་ན་ཡང་བསྐྱར་དུ་རོགས་ཟེར་དེ་ནི་ད་སྔ་མ་དང་འདྲ་འདྲ་ཟེར་དེ་ནི་སོར་ཆུད་རྒྱུ་ཡོད་རེད་ཟེར་དེ་གསུང་གི་ཡོད་རེད། ད་དེ་སོར་ཆུད་རྒྱུ་གི་ཐབས་ཤེས་དེ་ལ་ག་རེ་དགོས་རེད་ཟེར་དུས་དང་པོ་ད་རང་ཉིད་ལ་དེ་ནི་རྩ་བའི་ལྟུང་བ་སོང་བ་ཡིན་ན་དེ་བཤགས་དགོས་ཀྱི་རེད་གསུང་བ་རེད། དང་པོ་བཤགས། དེ་ནས་ད་སྡོམ་པ་ཡང་བསྐྱར་ལེན་དགོས་ཀྱི་ཡོད་རེད་དེ་གསུངས་རེད། དེ་ནི་ཀླུ་སྒྲུབ་ཀྱིས། ད་ནི་མགོན་པོ་ཀླུ་སྒྲུབ་ཀྱི་རྡོ་རྗེ་ཐེག་པའི་སྦོམ་པོའི་ལྟུང་བ་ཟེར་གྱི་ཅིག་ད་ལྟ་བསྟན་འགྱུར་གྱི་ནང་ན་ད་ཀླུ་སྒྲུབ་ཀྱི་མཛད་བཟང་ཅིག་དེ་འདྲ་ཡོད་ཀྱི་དེ་རེད། དེ་གི་ནང་ན་ག་རེ་གསུངས་འདུག་ཟེར་ན་རྩ་ལྟུང་སྦོམ་པོའི་རིམ་པ་དག་ཆོ་ག་ཡིས་ནི་ཤེས་བྱ་ཞིང་། ཉམས་པར་གྱུར་ན་བཤགས་པར་བྱ་ཟེར། ད་རྩ་ལྟུང་དང་ནི་སྦོམ་པོ་དང་ནི་དེ་ནི་དེ་ནང་བཞིན་ཅན་གྱི་ད་ཉེས་བྱས་ལ་སོགས་པ་དང་ནི་དེ་ནི་ཕྲ་མོ་ལ་སོགས་པ་དེ་འདྲ་ཟེར་ན་ད་གསང་སྔགས་ཀྱི་སྡོམ་དམ་ཚིག་མང་པོ་ཡོད་རེད། དེ་ཚོ་ཐམས་ཅད་ག་འདྲ་སོང་བ་དེ་ཚོ་ཐམས་ཅད་དེ། ཐོག་མ་དེ་ནི་དེ་གི་རིམ་པ་དེ་ཚོ་ཐམས་ཅད་དེ་ཤེས་པར་བྱ་ཞིང་དེ་ནི་ད་བཤགས་པ་ཟེར་དགོས་ཟེར། གང་དང་གང་སོང་བ་ལྟུང་བ་ཐམས་ཅད་དེ་ཤེས་པར་བྱས་དེ་ནི་ལྟུང་བ་སོང་བ་དེ་ཚོ་ཐམས་ཅད་དེ་ལ་བཤགས་པ་ཟེར་དགོས་ཟེར། བཤགས་པའི་ཡུལ་ནི་སྔར་དམ་ཚིག་དང་སྡོམ་པ་ཁས་ལེན་པའི་ཚེ་དཔང་དུ་བཞག་པའི་དཀྱིལ་འཁོར་ལ་བྱ་བར་བཤད་དེ་ཟེར། ད་འདི་བཤགས་པ་ཟེར་རྒྱུ་དེ་ལ་དེ་ནི་ད་རང་ཉིད་ཀྱི་སྡོམ་དང་དམ་ཚིག་དེ་རོགས་སོང་ན་ཉམས་ཆག་སོང་བ་ཡིན་ན་ཉམས་ཆག་སོང་དུས་དེ་ལ་བཤགས་པ་གི་ཡུལ་ག་འདྲ་ཅིག་ལ་བཤགས་དགོས་ཟེར་དུས་སྔར་རང་ཉིད་ཀྱི་སྡོམ་པ་དང་དམ་ཚིག་ལེན་པའི་གནས་སྐབས་ཀྱི་དཔང་དུ་བཞག་པའི་དཀྱིལ་འཁོར་དེ་ཉིད་ཀྱི་མདུན་དུ་བཤགས་དགོས་ཟེར། ད་རང་ཉིད་ཀྱི་དཀྱིལ་འཁོར་ག་རེ་གི་མདུན་ནས་དབང་ཞུས་ཡོད་ན་དེ་ནི་དེའི་སྐབས་སུ་དེ་ནི་རྡུལ་ཚོན་གྱི་དཀྱིལ་འཁོར་དང་ནི་དབང་ལྷ་གི་དཀྱིལ་འཁོར་ལ་སོགས་པ་ནམ་མཁའ་ལ་དེ་རོགས་སེ་སྤྱན་དྲངས་ནས་དེ་འདྲ་ཟེར་ཏེ་ཡོད་རེད་བ། ད་འོ་དེ་སོགས་ཀྱི་མདུན་དུ་དེ་ནི་རང་ཉིད་ཀྱི་སྡོམ་པ་དང་དམ་ཚིག་དེ་ཚོ་བླངས་ཡོད་རེད་བ། ད་བླངས་ཡོང་དུས་དེ་ལ་ཡང་བསྐྱར་བཤགས་པའི་གནས་སྐབས་སུ་དེ་ལྟ་བུའི་དཀྱིལ་འཁོར་གྱི་མདུན་དུ་བཤགས་དགོས་ཀྱི་ཡོད་རེད་ཟེར། དགྲ་ནག་ལས། ད་འདི་གཤིན་རྗེ་གཤེད་ནག་པོ་གི་རྒྱུད་རེད། འདི་དགྲ་ནག་ཟེར་གྱི་འདི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་གཤིན་རྗེ་གཤེད་ནག་པོ་ཞེས་བྱ་བའི་རྒྱུད་ཟེར་ཞེས་ས་ད་ར་གཤིན་རྗེ་གཤེད་ནག་པོ་གི་རྒྱུད། བཀའ་འགྱུར་གྱི་ནང་ན་བཞུགས་ཏེ་འདུག་འདི་གི་ཟེར་ཏེ་དེ། རྒྱུད་འདི་གལ་ཏེ་བག་མེད་སོང་གྱུར་པས། བླ་མ་དམ་ཚིག་ལ་གནོད་ན། དེ་ནི་དཀྱིལ་འཁོར་དྲི་ཟའི་ལྷ། བདེ་གཤེགས་རྣམས་ལ་སྡིག་པ་བཤགས་ཟེར། གལ་ཏེ་བག་མེད་སོང་གྱུར་པས། བླ་མ་དམ་ཚིག་ལ་གནོད་ན་ཟེར། ད་གལ་ཏེ་དེ་ནི་བག་མེད་པ་ལྟ་བུ་ད་འདི་ནི་བག་མེད་པ་སོང་འདུག་སྟེ་དེ་གང་ལྟར་དེ་ནི་ལྟུང་བ་འབྱུང་སྒོ་བཞི་ག་རེ་དེ་ནི་སོང་ན་འདྲ་རོ། ཉོན་མོངས་པ་མང་བ་དང་འདི་རེད་བ། དེ་ནི་མི་ཤེས་པ་དང་བག་མེད་པ་དང་ཉོན་མོངས་པ་མང་བ་དང་མ་གུས་པ་ཟེར་རྒྱུ་ཡོད་རེད་བ། ད་དེ་ལྟ་བུ་གང་རུང་ཅིག་ལ་བརྟེན་ཏེ་ནི། དེ་ནི་བླ་མ་དམ་ཚིག་ལ་གནོད་ན་ཟེར། ད་བླ་མ་ལ་གནོད་པ་དང་ཡང་ན་དེ་ནི་དམ་ཚིག་ལ་གནོད་པ་ཟེར་ན་ད་གཅིག་པ་རེད། མདོར་ན་དེ་བླ་མ་ལ་གནོད་པ་དེ་ཡང་ད་ནི་དམ་ཚིག་ལ་གནོད་པ་གི་ཁོངས་སུ་འདུ་དུ་ཡོད་རེད་བ། ད་དེ་འདྲ་གི་དེ་ནི་དམ་ཚིག་ལས་ཉམས་པ་དང་། དེ་ནི་ད་རྩ་ལྟུང་དང་ནི་དེ་ནི་སྦོམ་པོ་ལ་སོགས་པ་དེ་འདྲ་སོང་བ་ཡིན་ན་ཟེར། དེ་ནི་དཀྱིལ་འཁོར་དྲི་ཟའི་ལྷ་ཟེར་དུས་ད། དེ་འདྲ་གང་ཟག་དེ་ཉིད་ཀྱིས་དཀྱིལ་འཁོར་བྲི་དགོས་ཀྱི་རེད་ཟེར། དཀྱིལ་འཁོར་བྲི་ནི་ག་རེ་དགོས་རེད་ཟེར་དུས་དབང་གནང་དགོས་ཀྱི་རེད་བ། ད་ཡང་བསྐྱར་དུ་རོགས་ཟེར་ན་དབང་ལེན་དགོས་ཀྱི་ཡོད་རེད། བདེ་གཤེགས་རྣམས་ལ་སྡིག་པ་བཤགས་ཟེར་དུས་ནི་ད་དཀྱིལ་འཁོར་འབྲི་དང་ནི་དེ་ནི་སྔར་རང་ཉིད་ཀྱི་དབང་ག་རེ་གི་མདུན་དུ་ཐོབ་ཡོད་ན་དེ་ལྟ་བུ་དེ་ནི་དབང་ཞུ་ས་གི་དེ་ནི་དཀྱིལ་འཁོར་ཟེར་ན་ཆོག་གི་འདུག་སྔར་སྡོམ་པ་དང་དམ་ཚིག་ལེན་ས་གི་དཀྱིལ་འཁོར་ཟེར་ན་ཆོག་གི་འདུག་དེ་ལྟ་བུ་དཀྱིལ་འཁོར་དེ་ཉིད་ཀྱི་མདུན་དུ་དེ་ནི་བདེ་གཤེགས་རྣམས་ལ་སྡིག་པ་བཤགས་དགོས་ཀྱི་རེད་ཟེར་དེ་གསུངས་འདུག་ཟེར། ད་འདི་དཀྱིལ་འཁོར་དྲི་ཟའི་ལྷ་ཟེར་གྱི་འདི་དཀྱིལ་འཁོར་འབྲི་རྒྱུ་དེ་དབང་གི་ཆེད་དུ་རེད་གསུངས་འདུག་ནི་ད་དེ་འདྲ་ཟེར་འགྲེལ་བ་རྒྱག་འདུག་ཡང་ན་རྡོ་རྗེ་སེམས་དཔའི་སྒོམ་བཟླས་ཀྱི་སྒོ་ནས་བཤགས་ཀྱང་རུང་སྟེ་ཟེར། ད་ཡང་ན་དེ་ནི་འདི་གི་རྡོར་སེམས་སྒོམ་བཟླས། རྡོར་སེམས་སྒོམ་བཟླས་ཟེར་དེ་ནི་ད་ལྟ་ང་ཚོ་དེ་ནི་དེ་སྔོན་འགྲོ་400་དེ་ཚོ་དེ་ཡག་དུས་དེ་ལ་དེ་ནི་འདི་རྡོར་སེམས་སྒོམ་བཟླས་ཡོད་རེད་བ། ད་དེ་ཟེར་ད་དེ་འདྲའི་གི་སྒོ་ནས་དེ་ནི་བཤགས་ན་ཡང་ཆོག་ལེ་རེད་གསུངས་པ་རེད། སྙིང་པོ་རྒྱན་ལས་ཟེར། ད་འདི་དཔལ་གསང་བ་ཐམས་ཅད་ཀྱི་སྤྱི་ཡི་མཆོག་གི་སྙིང་པོ་རྒྱན་ཟེར་གྱི་ཅིག་སློབ་དཔོན་འཇམ་དཔལ་གྲགས་པས་མཛད་ཡོད་པ། ད་ལྟ་འདི་སྡེ་དགེ་བསྟན་འགྱུར་གྱི་ནང་ན་ཡོད་འདུག་འདི། དེ་གི་ནང་ནས་ག་རེ་གསུངས་འདུག་ཟེར་ཏེ། རྡོ་རྗེ་སེམས་དཔའ་ལུགས་མི་ཤིང་། ཡི་གེ་བརྒྱ་པ་ཆུ་བ་བཞིན། 20་རྩ་ནི་རེ་རེ་སྟེ། སྟོང་རྩ་བྱིན་གྱིས་བརླབས་འགྱུར་བས། འཕེལ་བ་ཡང་ནི་མི་འགྱུར་ཞིང་། གྲུབ་པ་མཆོག་ནི་ཅི་ཞེས་པས། ཐུན་མཚམས་སུ་ནི་བཅད་པར་བྱ་ཟེར། ད་འདི་ག་རེ་བཟོ་རེད་ཟེར་ཏེ། རྡོ་རྗེ་སེམས་དཔའ་ལུགས་མི་ཤིང་ཟེར། རྡོ་རྗེ་སེམས་དཔའ་བསྒོམས་ནས་ཟེར། རང་གི་སྤྱི་བོ་ལ་རྡོ་རྗེ་སེམས་དཔའ་བསྒོམ་རྒྱུ་ཡོད་རེད་བ། དེ་འདྲ་ཟེར་དེ་ནི་རང་གི་སྤྱི་བོ་ལ་རྡོ་རྗེ་སེམས་དཔའ་བསྒོམ། ཡེ་ཤེས་པ་སྤྱན་དྲངས་བསྟིམ། དེ་ནས་ཐུགས་ཀ་ལ་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཡི་གེ་བརྒྱ་པ། དེ་ནས་སྔགས་ཀྱི་འཁོར་ལོ་བསྐོར། དེ་ནས་དེ་ལས་དེ་ནས་བདུད་རྩི་འབེབས་སྦྱོང་ལ་སོགས་པ་དེ་འདྲ་ཟེར་གྱི་དེ་ལ་ག་རེ་བཟོ་རེད་ཟེར་ཏེ། ཡི་གེ་བརྒྱ་པ་ཆོ་ག་བཞིན། 20་རྩ་ནི་རེ་རེ་བཟླ་ཟེར། ཡི་གེ་བརྒྱ་པ་ཆོ་ག་བཞིན་དུ་བཟླ་དགོས་ཟེར། བཟླ་རྒྱུ་གི་གྲངས་དེ་ག་རེ་རེད་ཟེར་ཏེ། 20་རྩ་ནི་རེ་རེ་བཟླ། སྟོང་སོགས་བྱིན་གྱིས་བརླབས་འགྱུར་བས། འཕེལ་བ་ཡང་ནི་མི་འགྱུར་ཞིང་། གྲུབ་པ་མཆོག་ནི་ཅི་ཞེས་པས་གསུངས་ཏེ། ཉི་མ་རེ་རེ་ལ་21་རེ་བཟླས་པ་ཡིན་ན་ཟེར་ད། རྡོ་རྗེ་སེམས་དཔའ་སྒོམ་བཟླས་ཇི་མ་ཇི་བཞིན་ཟེར། ཉི་མ་རེ་རེ་བཞིན་དུ་དེ་ནས་རྡོ་རྗེ་སེམས་དཔའ་གི་ཡི་གེ་བརྒྱ་པ་དེ། ད་རྡོ་རྗེ་སེམས་དཔའ་སྒོམ་སྒོམ་བཟླས་ནས་དེ་ནས་བདུད་རྩི་འབེབས་སྦྱོང་ལ་སོགས་པ་དེ་འདྲ་ཟེར་ཏེ་ཉི་མ་རེ་རེ་ལ་ཡི་གེ་བརྒྱ་པ་21་རེ་བཏོན་པ་ཡིན་ན་ལྟུང་བ་བྱིན་གྱིས་བརླབས་པར་འགྱུར་འགྲོ་གི་རེད་ཟེར། ད་ལྟུང་བ་བྱིན་རླབས་ཟེར་དུས་ག་རེ་བཟོ་རེད་ཟེར་དུས། གལ་སྲིད་རང་གི་རྒྱུད་ལ་དེ་ནས་ལྟུང་བ་བྱུང་བསྡད་ཡོད་ན། དེ་དེ་ནས་ཐུན་གྱི་ཁོངས་སུ་བཤགས་སྡོམ་མ་ཟིན་པ་ཡིན་ན། དེ་ནས་ལྟུང་བ་དེ་མུ་ནས་མུ་ལ་དུ་ལོག་སོང་ནས་འཕེལ། དེ་ནས་ཉེས་པ་རྒྱ་ཆེན་པོ་དུ་ལོག་སོང་ནས་འགྱུར་རྒྱུ་ཡོད་གསུང་གི་ཡོད་རེད། དེ་འདྲ་ཟེར་ན་འཕེལ་གྱི་མ་རེད་གསུང་བ་རེད་ད། འཕེལ་བ་ཡང་ནི་མི་འགྱུར་ཞིང་། གྲུབ་པ་མཆོག་ནི་ཅི་ཞེས་པས་ཟེར། སྔར་གྱི་གྲུབ་པ་ཐོབ་པའི་གང་ཟག་ཐམས་ཅད་ཀྱིས་དེ་འདྲ་ཟེར་ནས་གསུངས་ཡོད་རེད་ཟེར། དེའི་ཟེར་ན་ཐུན་མཚམས་སུ་ནི་བཅད་པར་བྱ་ཟེར། ཐུན་གྱི་མཚམས་སུ། ཐུན་མཚམས་ཐམས་ཅད་ལ། དེ་ནས་ཡི་གེ་བརྒྱ་པ་ཆོ་ག་བཞིན་དུ་ཉི་མ་རེ་རེ་ལ་དེ་ནས་21་རེ་དུ་ལོག་སོང་ནས་བཟླ་དགོས་ཀྱི་རེད། འབུམ་ཕྲག་གཅིག་ཏུ་བཟླས་གྱུར་ན། རྣམ་པར་དག་པའི་བདག་ཉིད་འགྱུར་ཟེར། ད་འདི་ཚང་མ་གི་དེ་ལུང་འདྲེན་གྱི་འདུག་འདི་གི་སྙིང་པོ་རྒྱན། སྙིང་པོ་རྒྱན་དེ་གི་ལུང་དེ་དེ་ནས་རྒྱལ་པོ་མང་པོ་གི་ལུང་འདྲེན་གྱི་འདུག་དེ་ནས་བོད་ནང་ཁ་ཅིག་ར་བོད་ཀྱི་དེ་ནས་གསང་སྔགས་པ་ཐམས་ཅད་ཕལ་ཆེར་གྱི་འདི་གི་ལུང་དེ་འདྲེན་ནས་དེ་འདྲ་ཟེར་གྱི་འདུག་དེ་ཟེར་དུས་དེ་ལ་དེ་ནས་འབུམ་ཕྲག་གཅིག་བཟླས་པ་ཡིན་ན་ཟེར། ཡི་གེ་བརྒྱ་པ་འབུམ་ཐེངས་གཅིག་བཟླས་པ་ཡིན་ན་རྣམ་པར་དག་པའི་བདག་ཉིད་འགྱུར་ཟེར། རང་རྩ་བའི་ལྟུང་བ་བྱུང་དུ་ཡོད་ན་ཡང་ནི་དེ་ནས་འདི་དེ་ནས་དེ་བཤགས་པ་གི་ཚད་ལས་མ་བརྒལ་བ། ད་ཁ་སང་ག་རེ་བཤད་རེད་ཟེར་དུས་ལོ་གསུམ་འདས་ན་གསོ་མི་རུང་བ་ཡིན་ཟེར་གྱི་ཅིག་ཡོད། དེ་འདྲ་ཟེར་དེ་ནི་དེ་ནས་སླར་གསོ་མི་རུང་བར་འགྱུར་དུ་ཡོད་ན་སྡིག་པ་དེ་བཤགས་ཆོག་གི་ཡོད་རེད། འདི་བཤགས་པ་བཤད་གི་ཡོད་རེད་མ་གཏོགས་གསོ་བ་དེ་བཤད་གི་ཡོད་མ་རེད། ད་བཤགས་པ་དང་གསོ་བ་གཉིས་ཀ་དེ་ཁ་ཁ་རེད། བཤགས་ཟེར་དུས་ག་རེ་བཤགས་གི་ཡོད་རེད་ཟེར་ན། རང་ཉིད་ལ་རྩ་བའི་ལྟུང་བ་དང་ནི་ཡན་ལག་གི་ལྟུང་བ་ལ་སོགས་པ་དེ་འདྲ་བྱུང་དུ་ཡོད་ན་དེ་གི་ཉེས་པ་དེ་མར་བཤགས་གི་ཡོད་རེད། དེ་གི་སྡིག་པ་དང་ཉེས་པ་དེ་བཤགས་གི་ཡོད་རེད། གསོ་ཟེར་དུས་སླར་སོར་ཆུད་པ་ཟེར་གི་ཡོད། རང་གི་རྒྱུད་ལ་ད་ཡང་བསྐྱར་དེ་ནས་སྡོམ་པ་དང་ལྡན་པའི་གང་ཟག་ཟེར་གི་ཡོད་རེད། ད་རྩ་བའི་ལྟུང་བ་གསུངས་དུས་ཁ་སང་གོང་དུ་བཤད་པ་ནང་བཞིན་ཅན་གྱི་རང་གི་རྒྱུད་ལ་གསང་སྔགས་ཀྱི་སྡོམ་པ་དེ་ཚོ་རྩ་བ་ནས་ཉམས་པ་ཟེར་གི་རེད་ཟེར་བཤད་སོང་ང་། རྩ་བ་ནས་ཉམས་ཚར་དུས་དེ་ལ་གང་ཟག་དེ་ད་དེ་གི་རྒྱུད་ལ་སྤྱིར་བཏང་ནས་ཁོ་རང་དེ་ནས་སྔགས་ཀྱི་སྡོམ་པ་ཐོབ་པ་གང་ཟག་སྡོམ་པ་ཐོབ་པ་དེ་ཚོ་ཐམས་ཅད་དེ་རྩ་བ་ནས་ཉམས་པ་ཟེར་ཚར་རེད་དེ། དེའི་ཐོག་ལ་ད་རུང་དེ་ལས་ཉམས་པ་གི་ཉེས་པ་ཡོད་རེད་བ། ད་འདིའི་སྐབས་སུ་ད་ཉེས་པ་བཤགས་པ་དེ་བཤད་གི་ཡོད་རེད་ད། དེ་འདྲ་ཟེར་དེ་ནི་དེ་ནས་བཤགས། བཤགས་ན་དེ་ནོ་ཟེར་དེ་ནི་འབུམ་ཕྲག་གཅིག་ཙམ་ཞིག་བཟླས་པ་ཡིན་ན་རྩ་བའི་ལྟུང་བ་ཉམས་པ་ཐམས་ཅད་ཀྱང་ནི་རྣམ་པར་དག་པའི་བདག་ཉིད་ཉིད་དུ་འགྱུར་ཟེར། ད་སོང་ན་དེ་ནས་ག་རེ་དགོས་རེད་ཟེར་ཏེ། དེ་ནས་དམ་ཚིག་དང་སྡོམ་པ་གསོ་བ་དང་ཟེར། དེ་ནས་ད་རྒྱུད་རྣམ་པར་དག་པ་འགྱུར་ཚར་དུས་ཡང་བསྐྱར་གསོ་ཆོག་གི་རེད། ད་འདི་གསོ་བ་ལ་དེ་ནས་ལོ་གསུམ་ཕན་ཆོད་མ་འདས་པ་ཅིག་ཏུ་རུ་སོང་ནས་དགོས་ཟེར། ཁ་སང་གོང་དུ་ཞུས་ཡོད་པ་དེ་འདྲ་དགོས་ཀྱི་ཡོད་རེད། ད་ལོ་གསུམ་འདས་ན་གསོ་མི་རུང་བ་ཡིན་ཟེར་རེད། ད་ལོ་གསུམ་འདས་སོང་། རྩ་ལྟུང་སོང་ནས་ལོ་གསུམ་འདས་སོང་ཡིན་ན་དེ་ནས་གསོ་མི་རུང་བ་རེད་ཟེར། ད་ལོ་གསུམ་མ་འདས་པ་ཅིག་ཡིན་པ་ཡིན་ན་ད་དེ་ནས་ཡང་བསྐྱར་གསོ་ཆོག་གི་ཡོད། རང་གི་རྒྱུད་ཀྱི་དེ་ནས་ལྟུང་བ་དེ་ཚོ་ཐམས་ཅད་རྣམ་པར་དག་པའི་བདག་ཉིད་དུ་གྱུར། གྱུར་ཚར་བ་ཡིན་ན་ཡང་བསྐྱར་དེ་ནས་ད་རང་གི་རྒྱུད་ལ་སྡོམ་པ་གསོ་ཆོག་གི་རེད་ཟེར། གསོ་དུས་ག་རེ་ཟེར་རེད་ཟེར་དུས། སླར་སྡོམ་པའི་དཀྱིལ་འཁོར་དུ་འཇུག་ཅིང་དབང་བླང་བར་བྱ་སྟེ་ཟེར། ཡང་བསྐྱར་དེ་ནས་ད་དཀྱིལ་འཁོར་དུ་ཞུགས་དེ་ནས་བདག་ཉིད་ཀྱི་རང་གི་དེ་ནས་བདག་འཇུག་ལེན་དགོས་ཀྱི་ཡོད་ན་འདྲ། ཡང་ན་དེ་ནས་བླ་མ་གི་མདུན་དུ་དུ་ལོག་སོང་ནས་དབང་ལེན་དགོས་ཀྱི་ཡོད་ན་འདྲ། དེ་འདྲ་ཟེར་དེ་ནི། ཡང་བསྐྱར་དུ་ལོག་སོང་ནས་རང་གི་རྒྱུད་ལ་སྡོམ་པ་ལེན་དགོས་ཀྱི་ཡོད་རེད་གསུངས་པ་རེད། དམ་ཚིག་དང་སྡོམ་པ་གསོ་བ་དང་། སླར་སྡོམ་པའི་དཀྱིལ་འཁོར་དུ་འཇུག་ཅིང་དབང་བླང་བར་བྱ་སྟེ་ཟེར། ད་ཡང་བསྐྱར་སྡོམ་པ་ལེན་ཟེར་ན་དབང་ཞུ་རྒྱུ་དེ་ག་རང་རེད་དེ། གསང་སྔགས་ཀྱི་སྡོམ་པ་ཟེར་རྒྱུ་དེ་དབང་གི་སྒོ་ནས་ཐོབ་ཀྱི་ཡོད་རེད་བ། དེ་ད་ཁ་སང་གི་དབང་གི་སྐབས་སུ་མང་པོ་ཞུས་ཟིན་པ་རེད། རྩ་བའི་ལྟུང་བ་གང་ཞིག་དག་པའི་ཕྱིར་དུ། སླད་དུ་སླར་ཡང་དཀྱིལ་འཁོར་འདི་ནི་འཇུག་བྱ་སྟེ་ཟེར་ཏེ། དུས་འཁོར་བསྡུས་རྒྱུད་ཀྱི་ལུང་དྲངས་ནས། ད་དུས་འཁོར་བསྡུས་རྒྱུད་ཟེར་རྒྱུ་ད་ར་དུས་འཁོར་གྱི་རྩ་རྒྱུད་རེད། ང་ཚོ་བོད་ལ་དེ་ནས་དུས་འཁོར་གྱི་སྤྱིར་བཏང་ནས་དུས་འཁོར་གྱི་རྩ་རྒྱུད་དེ་ལ་རྩ་རྒྱུད་1001་པ་ཨ་ཡིན་དགོས། ད་དེ་འདྲ་ཟེར་ནས་དེ་ནས་རྩ་རྒྱུད་རྒྱས་པ་ཡོད་རེད་དེ། དེ་ནས་རྩ་རྒྱུད་རྒྱས་པ་བོད་ལ་མ་འབྱོར་བ་རེད། ད་ལྟ་ང་ཚོ་བོད་ལ་འབྱོར་བསྡད་པ་དེ་དུས་འཁོར་བསྡུས་རྒྱུད་རེད། འདི་ཆོས་རྒྱལ་ཟླ་བཟང་གིས་དུ་རུ་ཟེར་ནས་ད་བསྡུས་ཀྱི་བཀའ་བསྡུ་མཛད་བཞག་པ་གི་ད་ལྟ་དུས་འཁོར་བསྡུས་རྒྱུད། ད་འདི་ནི་དེ་གི་ལུང་དྲངས་པ་རེད། ད་འདི་ཚིག་རྐང་རིང་པོ་ཅན་རེ་ཡོད་རེད་ད། རྩ་བའི་ལྟུང་བ་གང་ཞིག་དག་པའི་སླད་དུ། སླར་ཡང་དཀྱིལ་འཁོར་འདི་ནི་འཇུག་བྱ་སྟེ་ཟེར། རྩ་བའི་ལྟུང་བ་གང་ཞིག་དག་པར་བྱ་བའི་གི་སླད་དུ། ད་རྩ་ལྟུང་སོང་འདི་ནི་དེ་འདྲ་ཟེར་ནས་ད་རང་གི་རྒྱུད་ལ་སྡོམ་པ་མེད་པར་འགྱུར་སོང་རེད་བ། ད་དེ་ཡང་བསྐྱར་དེ་ནས་དཀྱིལ་འཁོར་འདི་ནི་འཇུག་བྱ་སྟེ་ཟེར་ནས་ནི་སྡོམ་པ་ཡང་བསྐྱར་ལེན་དགོས་ཚུལ་ཅིག་གཏོང་རེད་ཟེར། འགྲེལ་བ་ཟེར་ད། འདི་དེ་ནི་དྲི་མེད་འོད། འགྲེལ་བ་དྲི་མེད་འོད། ད་སྤྱན་རས་གཟིགས་དབང་ཕྱུག་གིས་མཛད་བཞག་པ་ཡིན་ཟེར། ད་ལྟ་ངེད་ཀྱི་སེམས་འགྲེལ་སྐོར་གསུམ་ཟེར། བྱང་ཆུབ་སེམས་དཔའི་འགྲེལ་བ་གསུམ་ཟེར། དེ་ནི་སྔགས་བླ་མེད་ཀྱི་རྒྱུད་འགྲེལ་ཐམས་ཅད་ལ་དེ་ནི་སྐད་གྲགས་ཆེ་ཤོས་ཟེར་ན་འདྲ། དེ་ནི་ད་ཆེས་དེ་ནི་རྩ་ཆེ་ཤོས་ཅིག་ལ་དེ་ནི་བྱང་ཆུབ་སེམས་དཔའི་འགྲེལ་བ་གསུམ་ཟེར་ནས་བཤད་ཀྱི་ཡོད་རེད། བྱང་ཆུབ་སེམས་དཔའི་འགྲེལ་བ་གསུམ་ཟེར་དུས། འདི་ད་དེ་ན་གཅིག་རེད། ད་འདི་ རིགས་ལྡན་པདྨ་དཀར་པོ་གིས་མཛད་བཞག་པ། རིགས་ལྡན་པདྨ་དཀར་པོ་ཟེར་གྱི་འདི་སྤྱན་རས་གཟིགས་ཡིན་ཟེར་གྱི་ཡོད་རེད། སྤྱན་རས་གཟིགས་ཀྱི་འགྲེལ་བ། དུས་འཁོར་གྱི་སྤྱན་རས་གཟིགས་ཀྱི་འགྲེལ་བ་ཅིག་ཡོད་རེད། དེ་རེད། དེ་ནས་བདེ་མཆོག་ལ་དེ་ནས་ཕྱག་ན་རྡོ་རྗེ་གི་འགྲེལ་བ་ཡོད་རེད། ད་བདེ་མཆོག་ལ་བདེ་མཆོག་སྟོང་འགྲེལ་ཟེར། དེ་ནས་ད་ཕྱག་ན་རྡོ་རྗེ་གི་བདེ་མཆོག་སྟོང་འགྲེལ། དེ་ནས་ཀྱེ་རྡོ་རྗེ་ངེ་གི་ད་ར་བརྟག་གཉིས་ཡོད་རེད་བ། བརྟག་གཉིས་ལ་དེ་ནས་བྱང་ཆུབ་སེམས་དཔའ་རྡོ་རྗེ་སྙིང་པོ་གི་འགྲེལ་བ་ཡོད་རེད། བརྟག་གཉིས་དེ་བཀའ་དུ་མཛད་མི་ཡང་ན་དེ་ནས་རྡོ་རྗེ་སྙིང་པོ་ཡིན་ཟེར་བཤད་གི་ཡོད་རེད་བ། འོ་དེ་འདྲ་རེད། དེ་གསུམ་དེ་ལ་དེ་ནས་བླ་མེད་ཀྱི་ད་སེམས་འགྲེལ་སྐོར་གསུམ་ཟེར། བྱང་ཆུབ་སེམས་དཔའི་འགྲེལ་བ་གསུམ་ཟེར། དེ་ནས་ད་དཔེ་མི་སྲིད་པ་གི་རྩ་ཆེན་པོ་བརྩི་གི་རེད། དེའི་ནང་ནས་ད་འདི་ན་ད་དེ་གི་འགྲེལ་ཆེན་པདྨ་དཀར་པོ་གི་ལུང་དྲངས་པ་རེད། འདིར་གང་གི་ཚེ་དབང་བདུན་ལ་གནས་པའམ་བུམ་པ་དང་གསང་བའི་དབང་ལ་གནས་པ་ལ་རྩ་བའི་ལྟུང་བ་བྱུང་བར་གྱུར་ན་ཟེར། ད་དུས་འཁོར་གྱི་དབང་གི་རྣམ་གཞག་དེ་ད་ལྟ་ངེད་ཀྱི་ཁ་སང་གོང་དུ་བཤད་རྒྱུ་གི་དེ་ནས་རྒྱུད་སྡེ་གཞན་དག་གི་དབང་གི་རྣམ་གཞག་དེ་དང་ཏོག་ཙམ་འདྲ་གི་མ་རེད། དེའི་ནང་ནས་ད་དུས་འཁོར་གྱི་ནང་ན་དང་པོ་བྱིས་པ་འཇུག་པའི་དབང་བདུན་ཟེར་ནས་ཡོད་རེད། འདི་ཚོ་ཅིག་རེད། ད་འདི་ནི་གང་གི་ཚེ་དབང་བདུན་ལ་གནས་པའམ་ཟེར་དུས་བྱིས་འཇུག་གི་དབང་བདུན་ཟེར་དེ་ནི་ཐོག་མ་ད་ཆུ་དང་ཅོད་པན་དང་དར་དཔྱངས་དང་དྲིལ་བུ་དང་བརྟུལ་ཞུགས་དང་མིང་དང་གསང་ཆེན་དང་ཟེར་དེ་ནི་དེ་ཚོ་ཐམས་ཅད་ཀྱི་དབང་གནང་རྒྱུ་ཡོད་རེད། ད་འདི་བུམ་དབང་གི་ནང་གི་ད་ནི་ཆ་ཤས་འདི་ཟེར་དགོས་ན་དེ་འདྲ་ཅིག་ཡིན་གྱི་ཡོད་རེད། དེ་ལྟ་བུ་དབང་བདུན་ལ་གནས་པ་གི་སྒོ་ནས་དམ་ཚིག་ཉམས་སོང་ན། རྩ་བའི་དམ་ཚིག་ཉམས་སོང་བ་ཡིན་ན་ཡང་ཟེར། རྩ་ལྟུང་སོང་ན་དེ་ལ་ཡང་ན་གསང་སྔགས་ཀྱི་དམ་ཚིག་ཉམས་སོང་ན་ཡང་དེ་ལ་བཤགས་པ་ཟེར་དེ་ནི་དེ་འུ་ཚོ་ཐམས་ཅད་རེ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 ་ཟེར་དེ་ནི། ད་དཔེར་ན་བྱིས་འཇུག་གི་དབང་བདུན་པོ་གང་རུང་ལ་ཐོབ་དེ་ནི་དེ་བྱིས་འཇུག་གི་དབང་མ་ཐོབ་པ་གང་ཟག་ཅིག་རྩ་ལྟུང་སོང་སོང་ཡིན་ན་དེ་གི་བསྙེན་པ་ག་ཚད་ཞིག་འདོན་ནི་བཤགས་པ་ཟེར་དགོས་རེད་གསུངས་ནི་མེད་ལ། དེ་འདྲ་དུས་འཁོར་རང་གི་ནང་ལ་དེ་འདྲ་ཟེར་བཤད་ཡོད་པ་ཡོད་རེད། དེ་ནས་བུམ་པའི་དབང་དང་གསང་བའི་དབང་ལ་གནས་པ་ལ་རྩ་བའི་ལྟུང་བ་བྱུང་བར་གྱུར་ན་ཟེར། ད་འདི་བུམ་པའི་དབང་དང་ཟེར། ད་བྱིས་འཇུག་གི་དབང་བདུན་དེ་ཡིན་རྒྱུ་ད་དེ་བུམ་དབང་གི་ཆ་ཤས་ཡིན་དགོས་རེད་དེ། ད་བུམ་དབང་དངོས་གཞི་དེ་འདི་ནི་རྡོ་རྗེ་སློབ་དཔོན་གྱི་དབང་ལ་བརྩི་ལ་ཡིན་ས་རེད་བ། དེ་ལྟ་ན་དེ་ནས་དེའི་སྟེང་དུ་གསང་བའི་དབང་ལ་གནས་པ་ལ་རྩ་བའི་ལྟུང་བ་བྱུང་བར་གྱུར་ན། དེའི་ཚེ་དྭགས་པོ་ལྷས་དེ་དཀྱིལ་འཁོར་འདི་བྲིས་ནས་སླར་མི་ཟད་པའི་དོན་དུ་དཀྱིལ་འཁོར་དུ་འཇུག་པར་བྱའོ་ཟེར་ནས་ན། དེ་ནས་ད་དཀྱིལ་འཁོར་འདི་བྲིས་ནས་ཟེར། དུས་ཀྱི་འཁོར་ལོའི་དཀྱིལ་འཁོར་བྲིས་དེ་ནས་དཀྱིལ་འཁོར་དུ་བདག་འཇུག་བླངས་དེ་ནས་ད་དེ་འདྲ་ཟེར་དགོས་རེད་ཟེར། སླར་མི་ཟད་པའི་དོན་དུ་སླར་ཡང་དཀྱིལ་འཁོར་དུ་འཇུག་པར་བྱའོ་ཟེར། ཡང་བསྐྱར་དེ་ནས་རྩ་ལྟུང་དེ་ཉིད་མི་འབྱུང་བར་བྱ་བ་ཟེར་ན་ཆོག་གི་འདུག་སླར་དེ་ནས་ད་རྩ་ལྟུང་དེ་སོགས་ཐམས་ཅད་ཀྱི་མི་མཐུན་ཕྱོགས་དེ་སོགས་ཀྱི་དེ་ནས་རྩ་ལྟུང་དེ་སོགས་བསྡམས་དེ་ནས་རྩ་ལྟུང་གི་མི་མཐུན་ཕྱོགས་དེ་སོགས་ཐམས་ཅད་ཀྱི་ད་སྡོམ་པ་རྒྱུད་ལ་ལེན་པ་བྱ་བ་ཟེར་དུ་དཀྱིལ་འཁོར་དུ་འཇུག་དགོས་ཀྱི་ཡོད་རེད་གསུངས་པ་རེད། ད་འདི་འདྲ་ཟེར་དུས་དཔེར་ན་ངེད་ཀྱི་རྩ་ལྟུང་གི་བྱུང་བ་ཡིན་ན་ཟེར། དང་པོ་ད་དཔེར་ན་ད་དགེ་འདུན་པ་10་འདྲ་ཅིག་ཏུ་རོགས་ཟེར་ན་མཉམ་དུ་དེ་ནས་འདི་ཁྱེད་ཚོ་གོ་རོགས་ཀྱི་ཅིག་དབང་མཉམ་དུ་ཞུ་ཡ་ཡོད་ན་ད་བསླབ་པ་རྒན་གཞོན་ཟེར་གྱི་ཅིག་ཡོད་རེད་བ། ད་ངེད་ཀྱི་དཔེར་ན་དེ་ནས་དགེ་སློང་གི་སྡོམ་པ་ཡིན་ན་དེ་ནས་དགེ་ཚུལ་སློང་ཡིན་ན་དེ་ནས་བསླབ་པ་རྒན་གཞོན་དུ་རོགས་ཟེར་དེ་ནས་སློབ་གྲྭར་སྒྲིག་རྒྱུ་དང་ནི་དེ་ནས་བསླབ་པ་གཞོན་པས་རྒན་པ་ལ་གུས་བཀུར་ཟེར་རྒྱུ་ལ་སོགས་པ་དེ་འདྲ་ཅིག་ཡོད་རེད་བ། ད་འདི་འདྲ་འདྲ་རེད། གསང་སྔགས་སྐབས་སུ་ཡིན་ན་དེ་ནས་སྤོང་རྒན་པ་དང་སྤོང་གཞོན་པ་ཟེར་དེ་ནི་དེ་ནས་གསང་སྔགས་ཀྱི་དབང་སྔོན་མ་ཐོབ་མི་དེ་ཚོ་ཐམས་ཅད་ལ་སྤོང་རྒན་པ་ཟེར། གསང་སྔགས་ཀྱི་དབང་རྗེས་མ་ཐོབ་མི་དེ་ཚོ་ཐམས་ཅད་ལ་སྤོང་གཞོན་པ་ཟེར། རྡོ་རྗེ་སྤོང་རྒན་གཞོན་དེ་འདྲ་ཟེར་ནས་བཤད་ཀྱི་ཡོད་རེད། དེ་བཤད་ཀྱི་ཡོད་དུས་གལ་སྲིད་དེ་ནས་རང་ཉིད་སྔོན་མ་སྤོང་རྒན་པ་ཡིན་ན་ཟེར། སྤོང་རྒན་པ་ཡིན་ན་དེ་ནས་གསང་སྔགས་ཀྱི་དབང་ཐོབ་དེ་ནས་སྤོང་རྒན་པ་ཡིན་ཁ་ཅིག་རེད། དེ་ནས་རང་ཉིད་རྩ་ལྟུང་བྱུང་སོང་ཡིན་ན་རྩ་ལྟུང་བྱུང་དེ་ནས་དེ་ནས་ད་བཤགས་པ་ཟེར། བཤགས་པ་ཟེར་ནས་ཡང་བསྐྱར་དེ་ནས་དབང་ལེན་དགོས་ཡོད་རེད་བ། ཡང་བསྐྱར་དབང་ལེན་དུས་དེ་ལ་དེའི་སྐབས་སུ་ད་ཁོ་རང་གི་བསླབ་པ་དེ་དབང་རྗེས་མ་ཞུ་རྒྱུ་དེ་ལ་བརྩི་དགོས་ཟེར། དབང་རྗེས་མ་ཞུ་རྒྱུ་དེ་ལ་བརྩི་དེ་ནི་ད་སྤོང་གཞོན་པར་འགྱུར་ས་རེད་ཟེར། ད་དེ་འདྲ་ཟེར་དེ་ན་དེ་ནི་འདི་ངེད་ཀྱི་དེ་ཕམ་པ་འཆབ་མེད་གསུངས་གང་དགེ་སློང་ལ་དེ་ནི་བསླབ་ཟིན་དགེ་སློང་ཟེར་ནས་ཅིག་བཤད་རྒྱུ་ཡོད་བ། འོ་དེ་དང་འདྲ་འདྲ་རེད་གསུངས་དེ་ནི་ད་དེ་འདྲ་གསུངས་ཡོད་རེད། ཞེས་སོ་ཟེར། དེ་ཡང་གཙོ་བོ་བླ་མ་དམ་པ་དག་ལ་དབང་ཞུ་དགོས་ཤིང་། གལ་ཏེ་བླ་མ་ལ་ཞུ་ས་མེད་ན་བདག་ཉིད་དཀྱིལ་འཁོར་དུ་འཇུག་ཅིང་དབང་བླང་བར་བྱ་སྟེ་ཟེར། གལ་ཏེ་ད་རང་གི་དེ་ནས་རྩ་ལྟུང་བྱུང་དེ་ནས་རྩ་ལྟུང་བྱུང་དུས་སྐབས་སུ་ཡང་བསྐྱར་དུ་རུག་ཟེར་ན་དབང་ལེན་དགོས་རེད་བ། ད་དབང་ལེན་དེ་ནས་དེ་འདྲ་ཟེར་དགོས་ཡོད་རེད། ད་སླར་སོར་ཆུད་པར་བྱེད་པ་ལ་དབང་ལེན་དགོས། དབང་ལེན་དགོས་ཡོད་དུས་ད་དེ་གི་དབང་ལེན་ས་གི་ཡུལ་དེ་ལ། ངོ་མས་ཟེར་ན་དེ་ནི་བླ་མ་གི་མདུན་དུ་དབང་ཞུ་དགོས་ཟེར། རང་ཉིད་ཀྱི་བླ་མ་དམ་པ་གི་མདུན་དུ་དབང་ཞུ་དགོས་ཤིང་། གལ་སྲིད་བླ་མ་ལ་ཞུ་ས་མེད་ན། ད་བླ་མ་ལ་ཞུ་རྒྱུ་གི་སྟབས་འདྲ་མ་འགྲིག་བླ་མ་མ་བཞུགས་པ་ལྟ་བུ་ཅིག་དང་། དེ་ནས་བླ་མ་འོ་དེ་ནས་སློབ་དཔོན་ཨ་བྷ་ཡ་ཀ་ར་གི་གསུང་དུ་བླ་མ་དེ་ནས་ཐག་རིང་པོ་ལ་ཡོད་པ་ལ་སོགས་པ་དེ་འདྲ་ཅིག་ཡིན་པ་ཡིན་ན། ད་བདག་འཇུག་ལེན་དགོས་རེད་ཟེར། རང་ཉིད་ཀྱི་དཀྱིལ་འཁོར་གྱི་མདུན་དུ་དུ་རུག་ཟེར་དེ་ནི་ད་དབང་ལེན་སྡོམ་པ་དམ་ཚིག་བཟུང་དེ་འདྲ་ཟེར་དགོས་རེད་ཟེར། དཀྱིལ་འཁོར་དུ་འཇུག་ཅིང་དབང་བླང་བར་བྱ་སྟེ། ཨ་བྷ་ཡ་ཀ་ར་ཟེར་འདི་སྤྱོད་ཕྱོགས་རྡུལ་ཕྲན་གྱི་ལུང་རེད། རང་ཉིད་ཀྱི་དམ་ཚིག་ཉམས་ན་འདི་ལྟ་བུ་དབང་ཉིད་ཇི་ལྟར་སློབ་དཔོན་འཇུག་པའི་ཆོ་ག་བླང་བར་བཤད་པ་དེ་ལྟར་བླང་བར་བྱའོ་ཟེར། རང་ཉིད་ད་གལ་སྲིད་དུ་རུག་ཟེར་དེ་ནི་ད་དམ་ཚིག་ཉམས་སོང་བ་ཡིན་ན་ཟེར། དེ་ནི་ད། ད་སློབ་དཔོན་འཇུག་པའི་ཆོ་ག་དུ་རུག་ཟེར་ན་བཤད་ཡོད་རེད། དེ་ནང་བཞིན་ཟེར་དེ་ནི་རང་གིས་ཀྱང་ནི་དུ་རུག་ཟེར་ན་དབང་ལེན་དགོས། འོན་ཀྱང་གལ་ཏེ་བླ་མ་དམ་པ་ཤིན་ཏུ་རིང་བ་ན་ལམ་བགྲོད་པར་དཀའ་བ་ལ་སོགས་པའི་ཚེ། ཉེ་བར་འཚེ་བས་བགྲོད་པར་མི་ནུས་པ་སོགས་ནི་བཞུགས་ན་དེ་བཞིན་དུ་ནི་མ་ཡིན་ནོ། ད་འདི་གལ་སྲིད་ཟེར། འོན་ཀྱང་ད་འདི་གི་ཡོད་དེ་ཡིག་སྐྱོན་ཏོག་ཙམ་ཡོད་གོ་འོ་ལེ་འདྲ་ཅིག་རེད། ད་འདི་ཁྱེད་རྣམ་པ་གི་རྟགས་ཅིག་རྒྱག་ཤོག་དང་ད་ཕལ་ཆེར་དེ་ཡིག་སྐྱོན་གྱི་འོ་ལེ་འདྲ་ཅིག་རེད། སྐྱེས་མཆོག་རྡུལ་ཕྲན་གྱི་ལུང་དུ། འོན་ཀྱང་གལ་ཏེ་བླ་མ་དམ་པ་ཤིན་ཏུ་རུང་བ་ན་ཟེར་དགོས་འདུག་ད། ནའམ་ལམ་བགྲོད་པ་དཀའ་བ་འདྲ་ཅིག་མཛད་ཀྱི་འདུག་ད་དེ་བར་དེ་ནས་དེ་མཛད་ཀྱི་འདུག་ད་དེ་དཔེ་མང་པོ་ལ་བལྟས་ལ་ཡིན་ཏེ་དེ་ཚང་མ་གི་ནང་ནའམ་འདྲ་མཛད་ཀྱི་འདུག་ཁྱེད་རྣམ་པ་ནང་དེ་ནའམ་རེད་དེ་ད། དེ་ནས་འདི་གི་ལུང་དེ་དེ་སྔགས་རིམ་ཆེན་མོ་ནང་ན་དེ་དྲངས་འདུག་ནའམ་ཟེར་འདྲ་དྲངས་ཀྱི་འདུག་དེ་ཆ་ཚང་དེ་དེ་འདྲ་རེད་འདུག་དེ་ཡིན་ན་དེ་ཁོ་རང་དེ་གི་བསྟན་འགྱུར་གི་དེ་མ་ཡིག་ནང་ན་འདི་རེད་མི་འདུག་དེ་རེད་འདུག་འོན་ཀྱང་གལ་ཏེ་བླ་མ་དམ་པ་ཤིན་ཏུ་རུང་བ་ན། ལམ་བགྲོད་དཀའ་བ་ལ་སོགས་པ་ཉེ་བར་འཚེ་བས་བགྲོད་པར་མི་ནུས་པའི་ཚོགས་ན་བཞུགས་ན་སྟེ་གཞན་དུ་ནི་མ་ཡིན་ནོ་ཟེར། ད་དེ་འདྲ་ཡིན་ས་རེད་ཡིན་རྒྱུ་དེ། འོ་བསྟན་འགྱུར་ཁོ་གི་ནང་ན་དེ་འདྲ་རེད་འདུག་དེ་རྡུལ་ཕྲན་སྐྱེས་མཆོག་རྡུལ་ཕྲན་ཁོ་རང་གི་གཞུང་ཁོ་རང་གི་ནང་ན་དེ་འདྲ་རེད་འདུག་ཤིང་པར་གི་ངོ་ལ་དེ་རེད་འདུག་དེ་ཟེར་དུས་ད་དེ་དོན་དག་དེ་ག་རེ་མཛད་འདུག་ཟེར་ན། ད་བླ་མ་གི་མདུན་དུ་དབང་བླང་དགོས་ཀྱི་རེད། བླ་མའི་མདུན་དུ་དབང་བླང་དགོས་ཀྱི་རེད་དེ་གལ་ཏེ་བླ་མ་དམ་པ་ཤིན་ཏུ་རིང་བ་ན་ཟེར། ད་བླ་མ་དམ་པ་དེ་ཉིད་ཐག་ཧ་ཅང་རིང་པོ་ཅིག་ལ་བཞུགས་བསྡད་ཡོད། དེ་ནས་ད་རང་ཉིད་མཐོང་གི་མེད་ན་དེ་ཐབས་ཤེས་ཡོད་མ་རེད། དེ་ནང་བཞིན་ཅན་གྱི་ལམ་བགྲོད་དཀའ་བ་ལ་སོགས་པའི་ཚེ་ཟེར་བ་ད་ལམ་ལ་དེ་ནས་འཇིགས་པ་འདྲ་རྣམ་པ་སྣ་ཚོགས་པ་སྔ་མོ་འདྲ་ཡིན་ན་དེ་འདྲ་ཡོད་རེད་བ། ད་འདྲ་མི་འདྲ་མང་པོ་ཡོད་པ་དང་ཟེར། དེ་བཞིན་དུ་ད་རང་ཉིད་ལ་དེ་ནས་དཀའ་ངལ་ཟེར་དེ་ནས་ད་དེ་བླ་མ་གི་མདུན་ན་མི་མཐོང་བ་གི་འགལ་རྐྱེན་མང་པོ་ཅིག་ཡོད་རེད་བ། ད་དེ་ནི་སོག་ཁུང་རྒྱག་གི་འདུག་དེ་སོག་ཁུང་ནང་ན་བྲིས་དེ་ད་ལྟ་ན་བ་ལ་སོགས་པ་དེ་གི་ནང་ན་ཡོད་ཆོག་གི་འདུག་བ། དེ་འདྲ་གི་སྒོ་ནས་ཉེ་བར་འཚེ་བས་བགྲོད་མི་ནུས་པའི་ཚོགས་ན་བཞུགས་ན་ཟེར། བཞུགས་ན་ནི་དེ་ནས་ད་དེ་གི་བླ་མ་གི་མདུན་དུ་དབང་ལེན་དགོས་མ་རེད་ཟེར། གཞན་དུ་ནི་མ་ཡིན་ནོ་ཞེས་སོ་ཟེར། འོ་དེ་གསུངས་འདུག་དེ་ཡིན་དུས་ད་དེ་ཕལ་ཆེར་ཡིན་ནོ་ཡིན་ས་ཨེ་རེད་བསམ་གྱི་འདྲ་ཅིག་འདུག་ད་ལྟ་དེ་འདྲ་ཟེར་ཡོད་ན་ཕལ་ཆེར་གྱི་གོ་བ་བདེ་མོ་འདྲ་ཅིག་རེད་གི་འདུག་འོན་ཀྱང་གལ་ཏེ་བླ་མ་དམ་པ་ཤིན་ཏུ་རིང་བ་ན། ཨ་མ་གི་ཨམ་ཅིག་ཡོད་ཀྱི་དེ་མེད་རྒྱུ་འདྲ་བཟོས་ཡོད་ན། དེ་ནས་ལམ་བགྲོད་དཀའ་བ་ལ་སོགས་པའི་ཉེ་བར་འཚེ་བས་བགྲོད་པར་མི་ནུས་པའི་ཚོགས་ན་བཞུགས་ན་སྟེ་གཞན་དུ་ནི་མ་ཡིན་ནོ། འོ་ད་དེ་ཕལ་ཆེར་དེ་འདྲ་ཡིན་དགོས་རྒྱུ་འདྲ་ཅིག་འདུག་ད། སོག་གི་དེ་བཅུ་ཡར་ལེན་ནི་སུ་མ་རེད། དེ་ནི་ད་ཕལ་ཆེར་དེ་ཡིན་ས་རེད་བསམ་གྱི་འདྲ་ཅིག་འདུག་ཡོད་ད་དེ་ཤིང་པར་དེ་ཚོ་ཐམས་ཅད་ཀྱི་ནང་ན་འདི་གི་རྒྱུད་སྡེ་ཕྱི་ནང་གི་ཤིང་པར་དེ་ཚོ་ཐམས་ཅད་ཀྱི་ནང་ན་ཚང་མ་དེ་ལ་ནའམ་འདྲ་བས་ཡིན་འདུག་དེ་རེད། ད་དེ་གི་སྨིན་བྱེད་ཀྱི་ལམ་དེ་ཆ་ཚང་བཤད་ཟིན་པ་རེད་ད། གསང་སྔགས་ཀྱི་དེ་ནས་དབང་བསྐུར་ཚུལ་དང་དེ་ནས་དབང་ཐོབ་དེ་ནས་དེ་ནས་གསང་སྔགས་ཀྱི་དམ་ཚིག་ཇི་ལྟར་སྲུང་ཚུལ་དང་། དེ་ནས་དམ་ཚིག་སྲུང་བ་མ་ནུས་དེ་ནས་དེ་ནས་ཉམས་སོང་བ་ཡིན་ན་དེ་ནས་སེལ་བཅུག་པའི་ཐབས་ལ་སོགས་པ་ཆ་ཚང་དེ་འདྲ་ཟེར་ནས་བཤད་ཡོད་པ་རེད། ད་འདི་ནས་གྲོལ་བྱེད་ཀྱི་ལམ་བཤད་པ་རེད། ད་གཉིས་པ་གྲོལ་བྱེད་ཀྱི་ལམ་ལ་ཟེར། གྲོལ་བྱེད་ཀྱི་ལམ་ལ་རིམ་གཉིས་སྤྱི་ཡི་རྣམ་གཞག་རིམ་གཉིས་སོ་སོའི་རྣམ་གཞག་གཉིས། དང་པོ་ལ་རིམ་གཉིས་ཀྱི་ངོ་བོ་སྒྲ་བཤད་གྲངས་ངེས་གོ་རིམ་སྒོམ་རིམ་དང་ལྔ། དེའི་ནང་ནས་དང་པོ་ད་རིམ་གཉིས་སོ་སོའི་ངོ་བོ་བཤད་པའི་སྐབས་དེར། ད་རིམ་གཉིས་ཡིན་ཟེར་ན་བསྐྱེད་རིམ་དང་རྫོགས་རིམ་གཉིས་རེད་རེད། ད་དེ་ཧ་གོ་གི་འདུག་དེའི་ནང་ནས་དང་པོ་ད་རིམ་པ་གཉིས་ཀྱི་ངོ་བོ་བཤད་པའི་སྐབས་དེ་རེད། ད་བསྐྱེད་རིམ་དང་རྫོགས་རིམ་གཉིས་ཀྱི་ངོ་བོ། རྟེན་དང་བརྟེན་པའི་དཀྱིལ་འཁོར་གྱི། རྟེན་དང་བརྟེན་པའི་དཀྱིལ་འཁོར་མེ་ལོང་གི་གཟུགས་བརྙན་ལྟར་གསལ་བར་བསྒོམ་པ་ནི་བསྐྱེད་རིམ་དང་། བསྐྱེད་རིམ་གྱི་སྤྲོས་པ་རྨི་ལམ་ལྟར་ཟད་ནས་སྤྲོས་མེད་ནམ་མཁའ་ལྟ་བུ་བསྒོམ་པ་ནི་རྫོགས་རིམ་ཡིན་ཏེ་ཟེར། ད་དེ་འདྲའི་གསུངས་འདུག་ད་འདི་གི་བསྐྱེད་རིམ་དང་རྫོགས་རིམ་གྱི་ད་ངོ་བོ་ཟེར་ན་ཆོག་གི་འདུག་ད་དེ་གི་ཁོ་ཚད་འདི་འཛིན་ས་འདྲ་ཅིག་འདི་ཟེར་ན་ད་རུང་ཏོག་ཙམ་འགྲིག་ས་མ་རེད། ད་དང་པོ་ག་རེ་གསུངས་འདུག་ཟེར་ན་རྟེན་དང་ཟེར་བརྟེན་པ། རྟེན་ཡིན་ཟེར་ན་གཞལ་ཡས་ཁང་རེད། ད་རྟེན་གཞལ་ཡས་ཁང་དང་། དེ་ནས་བརྟེན་པ་ལྷ་ཡི་དཀྱིལ་འཁོར་ཟེར་རེད། ད་རྟེན་གཞལ་ཡས་ཁང་དང་བརྟེན་པ་ལྷ་ཡི་དཀྱིལ་འཁོར། མེ་ལོང་ནང་གི་གཟུགས་བརྙན་ལྟར་གསལ་བར་བསྒོམ་པའི་གི་རྣལ་འབྱོར་དེ་ལ་ག་རེ་རྫོགས་ཀྱི་རེད་ཟེར་ཏེ་བསྐྱེད་རིམ་ཟེར་གི་རེད་ཟེར། དེ་ལྟ་བུ་བསྐྱེད་རིམ་གྱི་སྤྲོས་པ་རྨི་ལམ་ལྟར་ཟད་ནས་ཟེར། བསྐྱེད་རིམ་དང་བསྐྱེད་རིམ་གྱི་སྤྲོས་པ་དེ་ནི་རྟེན་དང་བརྟེན་པའི་དཀྱིལ་འཁོར་མེ་ལོང་ནང་གི་གཟུགས་བརྙན་ལྟར་དུ་བསྒོམ་པར་ཟད་བཞག་པ་དེ་སོགས་ཐམས་ཅད་དེ་གི་ངོ་བོ་སྟོང་པ་ཉིད་དེ་ནི་ཟད་དེ་ནི་རྨི་ལམ་ལྟར་དུ་དེ་ནི་མར་བཤིག་དེ་ནི་ཟེར་རེད་ད། དེ་དེ་ནི་རིལ་འཛིན་དང་རྗེས་གཞིག་ཟེར་དེ་ནི་ད་མར་རེ་རེ་བཞིན་དུ། ག་ཟེར་དགོས་རེད་ཀྱི་ས་གི་འབྱུང་བ་རིམ་བརྩེགས་ཐམས་ཅད་གཞལ་ཡས་ཁང་ལ་བསྡུ་བ་ནས་རིམ་པ་བཞིན་དུ་དེ་ནི། ད་ནང་གི་གཞལ་ཡས་ཁང་ལྷ་ལ་ཐིམ་ཅིག་འཁོར་ཐམས་ཅད་གཙོ་བོ་ལ་ཐིམ། གཙོ་བོ་དེ་ནི་ད་ཐུགས་ཀ་གི་དེ་ནི་ཐུགས་སྲོག་སྔགས་ཕྲེང་ལ་ཐིམ། སྔགས་ཕྲེང་དེ་ནི་ས་བོན་ལ་ཐིམ་པ་ལ་སོགས་པ་སྒོ་ནས་མར་དུ་རོགས་ཟེར་ནས་བསྡུ་དགོས་ཀྱི་འདུག་བ། འོ་དེ་འདྲའི་ཟེར་དེ་ནི་སྤྲོས་མེད་ནམ་མཁའ་ལྟ་བུ་བསྒོམ་པ་དེ་ནི་རྫོགས་རིམ་ཡིན་ཏེ་ཟེར། ད་དེ་འདྲ་ཅིག་བཤད་ཀྱི་འདུག་སྟེ། ད་ལྟ་འདི་ད་རུང་ད་འདི་ཁ་གསལ་པོ་ཅིག་རེད་མི་འདུག་དང་པོ་དེ་འདྲ་ཅིག་དེས་ན་བརྟག་གཉིས་ལས་ཟེར། ད་དེ་གི་ཁུངས་དྲངས་པ་རེད། རྒྱུད་བརྟག་གཉིས། བརྟག་གཉིས་ཀྱི་ཁུངས་དྲངས་པ་རེད། དེས་ན་སྐྱེས་བུ་རིམ་པའི་རྣལ་འབྱོར་གྱི་བརྟུལ་ཞུགས་ཅན་གྱི་སྤྲོས་པ་ཀུན། སྤྲོས་པ་རྨི་ལམ་ལྟར་ཟད་ནས་སྤྲོས་པ་ཉིད་ནི་སྤྲོས་མེད་ཟེར་ཟེར། སྐྱེས་བུ་རིམ་པའི་རྣལ་འབྱོར་གྱི་བརྟུལ་ཞུགས་ཅན་གྱི་སྤྲོས་པ་སྒོམ་ཟེར་དུས་དེ་ལ་ད་བསྐྱེད་རིམ་གྱི་རྣལ་འབྱོར་གྱིས་ཟེར། སྐྱེས་བུ་རིམ་པའི་རྣལ་འབྱོར་གྱི་བརྟུལ་ཞུགས་ཅན་གྱི་ཟེར་ཏེ་བསྐྱེད་རིམ་གྱི་རྣལ་འབྱོར་ལ་རྣལ་འབྱོར་གྱི་ཐབས་ལ་མཁས་པའི་བརྟུལ་ཞུགས་ཅན་གྱི་ཟེར། ད་དེ་འདྲ་ཟེར་ན་མ་འགྲིག་གི་འདུག་བ། དེ་ལྟ་བུའི་བརྟུལ་ཞུགས་བྱིན་རྒྱལ་རྟེན་དང་བརྟེན་པའི་དཀྱིལ་འཁོར་གྱི་འཁོར་ལོ་དུ་ཟེར་དེ་ནི་སྤྲུལ་ནས་སྒོམ་དགོས་ཀྱི་རེད་ཟེར། བརྟུལ་ཞུགས་བྱིན་རྒྱལ་ག་རེ་དགོས་རེད་ཟེར་ན་རྟེན་དང་བརྟེན་པའི་དཀྱིལ་འཁོར་གྱི་འཁོར་ལོ་དུ་ཟེར་ནས་སྤྲུལ་ནས་སྒོམ་དགོས་ཀྱི་རེད་ཟེར། སྤྲུལ་པ་རྨི་ལམ་ལྟར་ཟེར་ནས་སྤྲུལ་པ་ཉིད་ནི་སྤྲུལ་མེད་ཟེར་ཟེར་དུས་དེ་ལྟ་བུའི་སྤྲུལ་པ་དེ་ཡང་ནི་རྨི་ལམ་ལྟར་དུ་སྣང་ལ་རང་བཞིན་མེད་པ་ཤེས་པ་ཟེར་དེ་ནི་དེ་ནི་དེ་ད་སྤྲུལ་པ་མེད་པ་ཟེར། ད་དེ་ལྟ་བུའི་སྤྲུལ་པ་དེ་སོགས་ཐམས་ཅད་ལ་སྤྲོས་འཛིན་མེད་པ་ཟེར་བ་དེ་འདྲ་དགོས་ཀྱི་རེད་ཟེར་དེ་ནི། དེའི་ཟེར་ན་རྟེན་དང་བརྟེན་པའི་དཀྱིལ་འཁོར་གྱི་འཁོར་ལོ་སྤྲུལ་དེ་ནི་བསྒོམ་པ་དེ་ལ་བསྐྱེད་རིམ་དང་ནི་དེ་སྤྲོས་མེད་དུ་བསྡུ་བ་ནི་རྫོགས་རིམ་རེད་ཟེར་དེ་ནི་ད་འདི་སྤྱི་ཡོངས་ཀྱི་དོ་རུང་ཟེར་ན་བཤད་པ་རེད་མ་གཏོགས་དེ་ནི་རྫོགས་རིམ་ན་ཡིན་གཅིག་མིན་གཉིས་དང་མ་སྤྲོས་མེད་ཀྱི་དེ་ནི་མཚན་མེད་ཀྱི་རྫོགས་རིམ་རྐྱང་བ་ཡིན་པའི་ངེས་པ་ཡོད་མ་རེད། རྫོགས་རིམ་ལ་ངེས་ཀྱི་མཚན་བཅས་ཀྱི་རྫོགས་རིམ་རྩ་རླུང་ཐིག་ལེའི་རྣལ་འབྱོར་ཧ་ཅང་མང་པོ་དོ་རུང་ཟེར་ན་བཤད་རྒྱུ་ཡོད་རེད། དེ་ནང་བཞིན་ཅན་གྱི་ད་ངེས་ཀྱི་འདི་གི་ཅིག་སྒྱུ་ལུས་རྫས་གསུངས་ནས་འདྲ་འདྲ་དེ་ནས་དེ་ནང་བཞིན་ཅན་གྱི་དེ་ནས་གཏུམ་མོ་རྫས་གསུངས་ནས་འདྲ་འདྲ་དེ་འདྲ་མང་པོ་ཡོད་རེད། དེ་ཚོ་ཚང་མ་དེ་ཡིན་གཅིག་མིན་གཉིས་དེ་ནས་སྟོང་ཉིད་སྤྲོས་བྲལ་ནམ་མཁའ་ལྟ་བུ་སྒོམ་པ་ཅིག་ཡིན་གྱི་ཡོད་མ་རེད་དེ། ད་འདི་སྤྱི་ཡོངས་ནས་བཤད་པ་ཡིན་ས་རེད། དེ་ནས་དུས་འཁོར་འགྲེལ་ཆེན་ལས་ཟེར། ད་འདི་འགྲེལ་ཆེན་དྲི་མེད་ཀྱི་ལུང་རེད། སྐྱེས་བུ་རིམ་པར་གསུངས་པའི་ཧཱུྃ་དང་ནི་ཕུ་ཡིག་ལ་སོགས་རྟོག་པ་དང་བྲལ་བ་རྫོགས་པའི་རིམ་པའི་རྣལ་འབྱོར་དེ་ཉིད་དེ། ཞེས་སོ། སྐྱེས་བུ་རིམ་པར་གསུངས་པའི་ཧཱུྃ་དང་ནི་ཕུ་ཡིག་ལ་སོགས་རྟོག་པ་དང་བྲལ་བ་ཟེར་བསྐྱེད་རིམ་གྱི་སྐབས་སུ་གསུངས་པ་གི་དེ་ནི་ད་ས་བོན། ས་བོན་དང་ནི་དེ་ནི་དེ་ནང་བཞིན་ཅན་གྱི་ས་བོན་ལས། དེ་ནི་འདི་གི་ཟླ་བ་སྐར་མ་ལ་སོགས་པ་དང་དེ་ནི་དེ་ནི་ས་མཚན་དང་དེ་ནི་དེ་ནི་རིམ་པ་བཞིན་དུ་ལྷ་ཡི་དཀྱིལ་འཁོར། ལྷ་ཡི་རྟེན་དང་བརྟེན་པའི་དཀྱིལ་འཁོར་བསྒོམ་པ་ལ་སོགས་པ་དེ་འདྲ་ཡོད་རེད་བ། དེ་སོགས་ཐམས་ཅད་དེ། དེ་ནི་རྟོག་པ་རྣམ་པར་བྲལ་བ་དེ་རྫོགས་པའི་རིམ་པའི་རྣལ་འབྱོར་རེད་ཟེར། དེ་སོགས་ཐམས་ཅད་དེ་ལ་བསྐྱེད་རིམ་ཟེར། སྐྱེས་བུ་རིམ་པ་ལ་དེ་ནི་ཧཱུྃ་དང་ཕུ་ཡིག་ལ་སོགས་པ་གི་ས་བོན། ད་འདི་འདི་གི་འགྲེལ་བ་ཐད་ཀ་ཐད་ཀ་ལྟར་རོ་ཟེར་ནས་འགྲེལ་ས་མི་འདུག་སྟེ། ད་དེ་སྤྱིར་བཏང་བསྐྱེད་རིམ་གྱི་སྐབས་སུ་ཡིན་ན་ད་ཡི་གེ་སྒོམ་ས་དེ་ཧཱུྃ་དང་ཕུ་ཡིག་ལ་སོགས་པ་ཡི་གེ་སྒོམ་ས་དེ་དང་པོ་དེ་ནི་ད་འདི་གི་ལྷ་སྐྱེས་བུ་རིམ་པ་སྒོམ་པའི་གནས་སྐབས་སུ་བསྐྱེད་རིམ་གྱི་སྐབས་སུ་ཡ་ད་ས་བོན་ཟེར་དགོས་རེད་བ། ད་ལྷ་སྒོམ་པའི་རིམ་པ་ཡོད་རེད། དེ་བཞིན་དུ་དེ་ནི་ལྷ་བསྒོམས་ཟིན་པའི་གི་རྗེས་སུ་དེ་ནི་སྐྱེ་མཆེད་ཐམས་ཅད་ལ་དེ་ནི་ཡང་འདི་གི་ད་ས་བོན་དེ་ནི་སྔགས་ཀྱི་དེ་ནི་སྐྱེ་མཆེད་ཀྱི་སྔགས་ཀྱི་དུ་རུ་ཟེར་ནས་ད་མཚན་ས་ལ་སོགས་པ་དེ་འདྲའི་གི་ཡི་གེ་ཡོད་རེད་ཟེར། དེ་ལྟ་བུ་བསྒོམ་པ་དེ་ལ་དེ་ནི་བསྐྱེད་རིམ། དེ་ལྟ་བུ་དེ་ཉིད་རྟོག་པ་དང་བྲལ་བ་རྫོགས་པའི་རིམ་པའི་རྣལ་འབྱོར་ཡིན་ཟེར། རྫོགས་པའི་རིམ་པའི་རྣལ་འབྱོར་དེ་ག་འདྲ་ཟེར་ཏེ་དེ་ཉིད་དེ་ཟེར་ཏེ་དེ་ཁོ་ན་ཉིད་བསྒོམ་པ་རེད་ཟེར། དེ་ནི་ད་རྫོགས་རིམ་ཟེར་གྱི་དེ་སྟོང་ཉིད་སྤྲོས་བྲལ་གཅིག་གི་དུ་རུ་ཟེར་ན་ཆོས་ཐམས་ཅད་ཀྱི་ཆོས་ཉིད་བསྒོམ་པ་ཟེར་དགོས་རེད་བ། ད་དེ་འདྲ་ཅིག་རེད་གསུངས་ནས་བཤད་ཀྱི་ཡོད་རེད། གཞན་ཡང་སྦྱང་གཞི་ཐ་མལ་གྱི་སྲིད་པ་སྐྱེ་བའི་རིམ་པ་བསྐྱེད་རིམ་དང་ཐ་མལ་གྱི་ཚེ་རྫོགས་ཏེ་འབྱུང་བ་རིམ་གྱིས་ཐིམ་ནས་འཆི་བ་རྫོགས་རིམ་དུ་བཤད་དེ་ཟེར། རོ་ལྔ་དང་སྤྱོད་བསྡུས་གཉིས་ཀ་ལ་ད་འདི་འགྲེལ་བ་རྒྱག་སྟངས་འདི་འདི་གི་རོ་ལྔ་དང་སྤྱོད་བསྡུས་གཉིས་ཀ་གི་ལུང་རེད་འདུག་ད་འདི་རོ་ལྔ་ཟེར་ན་དེ་ནི་མགོན་པོ་ཀླུ་སྒྲུབ་ཀྱི་ད་ར་གི་གསང་འདུས་ཀྱི་རྫོགས་རིམ་བཤད་ཡོད་ས་གི་ད་ར་རོ་ལྔ་དེ་རེད། སྤྱོད་བསྡུས་ཟེར་གྱི་དེ་ད་སྤྱོད་པ་བསྡུས་པའི་སྒྲོན་མེ་ད་ལྟ་སློབ་དཔོན་ཨཱརྱ་དེ་བ་གི་ད་ར་རིམ་པ་ལྔ་པའི་གི་འགྲེལ་བ་ཅིག་ཡོད་རེད། དེ་རེད། དེ་གཉིས་ཀ་གི་ཚིག་ཇི་ལྟ་བ་བཞིན་དུ་རེད་ཟེར། གཉིས་ཀ་ལ་འདི་འདྲ་ཅིག་ཡོད་རེད་ཟེར། ཡང་ན་སྐྱེ་བ་ཀུན་རྫོབ་བདེན་པ་ཤེས་བྱ་སྟེ། འཆི་བ་མིན་ཡང་དོན་དམ་ཤེས་པ་ཡིན། རོ་གཉིས་དེ་དག་བླ་མའི་དྲིན་གྱིས་ནི། གཉིས་པ་འདི་ནི་མ་འོངས་སངས་རྒྱས་ཡིན་ཟེར་ནས་དེ་གསུངས་འདུག་ཟེར། ད་འདི་ལ་འགྲེལ་བ་རྒྱག་སྟངས་དེ་ཕལ་ཆེར་ཅིག་མི་འདྲ་བ་ཅིག་གསུམ་འདྲ་ཅིག་འདུག་ཟེར་ནས་གསུང་གི་ཡོད་པའི་བཟོ་ལྟ་འདྲ་ཅིག་འདུག་ཁ་ཤས་ཀྱིས་དེ་ནས་ག་རེ་ཟེར་འགྲེལ་བ་རྒྱག་གི་འདུག་ཟེར་དུས། སྐྱེ་བ་ཀུན་རྫོབ་བདེན་པ་ཤེས་བྱ་སྟེ། འཆི་བ་མིན་ཡང་དོན་དམ་ཤེས་པ་ཡིན། རོ་གཉིས་དེ་དག་བླ་མའི་དྲིན་གྱིས་ནི་ཟེར་དུས་དེ་ལ། བསྐྱེད་རིམ་ཟེར་གྱི་གཅིག་གི་ཚིག་གཉིས་དང་རྫོགས་རིམ་ཟེར་གྱི་གི་ཚིག་གཉིས་ཡོད་རེད་བ། ད་དེའི་ནང་གི་བསྐྱེད་ཟེར་གྱི་དེ་ག་རེ་ལ་བཤད་གི་རེད་ཟེར་དུས། སྐྱེ་བ་ལ་སེམས་ཅན་སྐྱེ་བ་ལ་དུ་རུ་ཟེར་ན་བསྐྱེད་ཟེར་གི་རེད་ཟེར། སེམས་ཅན་སྐྱེ་བ་ལ་བསྐྱེད་ཟེར་ན་ག་རེ་རྫོགས་རེད་ཟེར་དུས་དེ་ལ་ད། དེ་སེམས་ཅན་སྐྱེ་བ་མ་དེ་ནས་རིམ་པ་བཞིན་དུ་ད་དཔེར་ན་ཕ་མ་གི་དེ་ནས་ཁམས་དཀར་དམར་གི་དབུས་སུ་བར་དོའི་རྣམ་པར་ཤེས་པ་ཞུགས། དེ་ནས་ད་རིམ་པ་བཞིན་དུ་དབང་པོ་སྐྱེ་མཆེད་ཐམས་ཅད་རྫོགས་དེ་ནས་མར་སྐྱེ་ཡོང་གི་ཡོད་རེད་བ། དེ་གི་དེ་ནས་སྐྱེ་བ་ཟེར་གྱི་དེ་ནི་ག་རེ་རེད་ཟེར་དུས་དེ་ལ་དེ་ནས་ཀུན་རྫོབ་བདེན་པ་རེད། ད་དེ་གི་དེ་དང་རྣམ་པ་འདྲ་བ་གི་དེ་ནི་ལམ་བསྒོམ་པ་དེ་ལ་རིམ་ཟེར་དེ་ནི་བསྐྱེད་རིམ་ཟེར་གྱི་དེ་དེ་འདྲ་ཟེར་ན་སྦྱར་རྒྱུ། དེ་ནི་དེ་ནང་ནས་དང་པོ་དེ་ནི་བསྐྱེད་རིམ་མཚན་ཉིད་པ་དེ་སྐྱེ་བ་ལ་སྦྱར་དེ་ནི་དེ་ནི་དེ་དང་རྣམ་པ་འདྲ་བ་བསྒོམ་པ་དེ་དེ་ནི་བསྐྱེད་རིམ་བཏགས་པ་བ་ཟེར་དེ་ནི་ང་ཚོས་ལམ་ཟེར་དགོས་རེད་བ། ད་ལམ་རིམ་གཉིས་ཀྱི་ནང་གི་དེ་ནི་བསྐྱེད་རིམ་དེ་བསྐྱེད་རིམ་བཏགས་པ་བ་དང་དེ་ནི་སེམས་ཅན་སྐྱེ་བ་དེ་བསྐྱེད་རིམ་མཚན་ཉིད་པ་ཟེར་དེ་འདྲ་ཟེར་འགྲེལ་བ་རྒྱག་སྟངས། དེ་ནས་ཡང་འཆི་བ་དེ་ཡང་གཅིག་པ་རེད། ད་འཆི་བ་དེ་ལ་དོན་དམ་བདེན་པ་ཟེར་ན་ཆོག་གི་འདུག་ད་འཆི་བ་ཟེར་རྒྱུ་དེ་ཁོ་རང་དེ་ནས་རྫོགས་རིམ་ཟེར་ནས་བརྗོད་ནས་ནི་དེ་ནས་དེ་འཆི་བ་དང་རྣམ་པ་འདྲ་བ་ཉམས་སུ་ལེན་པ་དེ་ལ་དེ་ནས་རྫོགས་རིམ་བཏགས་པ་བ་ཟེར་དེ་འདྲ་ཟེར་ནས་འགྲེལ་བ་རྒྱག་སྟངས་གཅིག་ཡོད་རེད། ཡང་དེ་བཞིན་དུ་ཁ་ཤས་ཀྱིས་དེ་ནས་འགྲེལ་བ་རྒྱག་ན་ག་རེ་བཤད་གི་ཡོད་རེད་ཟེར་དུས་དེ་ལ་ད་ཚེ་འདི་གི་སྟེང་གི་དེ་ནས་བསྐྱེད་རིམ་ལ་བརྟན་པ་ཐོབ་ཞིང་རྫོགས་རིམ་གྱི་ཤེས་རྒྱུད་ལ་སྐྱེས་པའི་གང་ཟག་ཅིག་གིས་ཟེར། དེ་ནས་ད་དེ་རྫོགས་དུས་ག་རེ་རྫོགས་རེད་ཟེར་ན་ད་ནི་བསྐྱེད་རིམ་ལ་བརྟན་པ་ཐོབ། བསྐྱེད་རིམ་ལ་བརྟན་པ་ཐོབ་དེ་ནི་རྫོགས་རིམ་གྱི་ཡེ་ཤེས་རྒྱུད་ལ་སྐྱེ་ཡི་ཟེར་དུས་རྫོགས་རིམ་གྱི་ཡེ་ཤེས་རྒྱུད་ལ་སྐྱེ་མ་སྐྱེ་གི་མཚམས་མཚམས་འདྲ་དེ་ག་རེ་ལ་བཟུང་གི་ཡོད་རེད་ཟེར་ན་ད། སྒོམ་སྟོབས་ཀྱིས་ཟེར། ལས་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟད་པ་ལ་བརྟེན་ནས་བྱུང་བ་གི་དེ་ནས་ཡེ་ཤེས་ཅིག་སྐྱེ་གི་ཡོད་རེད། དེའི་ཡེ་ཤེས་དེ་ལ་དེ་ནི་རྫོགས་རིམ་གྱི་ཡེ་ཤེས་ཟེར། རྫོགས་རིམ་རྒྱུད་ལ་སྐྱེ་བ་དེ་ལ། རྫོགས་རིམ་ཟེར་རྒྱུ་གི་རྫོགས་རིམ་གྱི་ཡེ་ཤེས་ངོ་མ་དེ་ག་འདྲ་ཅིག་ལ་དགོས་ཀྱི་ཡོད་རེད་ཟེར་ན། རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟད་པ་ལ་བརྟེན་ནས་སོང་བ་གི་ཡེ་ཤེས་ཅིག་དགོས་ཀྱི་ཡོད་རེད་ད། རླུང་ད་ལྟ་ངེད་ཀྱི་དཔེར་ན་ལས་རླུང་21000་ཟེར་སོ་སོ་སྐྱེ་བོ་ཐམས་ཅད་ཀྱི་རླུང་ཚང་མ་ས་ལ་རྒྱུ་འགྲོ་གི་ཡོད་རེད། ཕར་ས་ལ་རྒྱུ་གི་ཡོད་རེད་མ་གཏོགས་དབུ་མ་ནང་དུ་ཡར་ཏོག་ཙམ་ནས་འགྲོ་གི་ཡོད་མ་རེད། དབུ་མ་ནང་དུ་ཡར་ཏོག་ཙམ་ནས་རྒྱུ་གི་ཡོད་མ་རེད། རླུང་ཚང་མ་ས་ལ་ཕར་རྒྱུ་འགྲོ། རླུང་ཚང་མ་ས་ལ་རྒྱུ་འགྲོ་དུས་དེ་ལ་རླུང་དང་རྣམ་རྟོག་གཉིས་ཀ་རྒྱུ་བ་གཅིག་པ་རེད་དེ་ཡོད་རེད། རླུང་སེམས་རྒྱུ་བ་གཅིག་པ་ཟེར། རླུང་སེམས་རྒྱུ་བ་གཅིག་པ་ཡིན་དུས་ང་ཚོས་རླུང་ཚང་མ་དེ་ས་ལ་ཕར་འཁོར་དུ་ནི་ཏོག་ཙམ་ནས་རྒྱུ་འགྲོ་དུས་དེ་ནས་རྣམ་རྟོག་དེ་ཚོ་ཐམས་ཅད་ཚང་མ་དེ་ས་ལ་ཏོག་ཙམ་ནས་ཕར་འཕྲོ་འགྲོ་གི་ཡོད་རེད་བ། ད་ལས་རླུང་21000་ཏོག་ཙམ་ནས་ཕྱི་རོལ་ལ་མར་རྒྱུ་འགྲོ་རྒྱུ་ནང་གི་ལས་རླུང་གང་ཡང་རུང་བ་ཞིག་ལས་རླུང་ཆ་ཤས་གཅིག་ཏོག་ཙམ་ནས་དབུ་མ་ནང་དུ་ཐིམ་སོང་བ་ཡིན་ན་ཡང་ལས་རླུང་དེ་ཉིད་བཞོན་པ་ཟད་པའི་གི་དེ་ནས་རྣམ་རྟོག་འགག་འགྲོ་གི་ཡོད་རེད་ད། དེ་ལྟ་བུའི་རྣམ་རྟོག་དེ་འགག་དེ་ནི་རྣམ་རྟོག་དེ་ཉིད་ཀྱི་དེ་ནི་འགག་པ་ལས་བྱུང་བ་གི་ཡེ་ཤེས་གཅིག་ཏོག་ཙམ་མངོན་དུ་འགྱུར་ཡོང་གི་ཡོད་རེད། ད་ལྟ་ངས་ཁ་སང་ཞིག་གོང་དུ་ཞུས་ལེ་ཡིན། ད་ལྟ་ང་ཚོ་རྣམ་རྟོག་དེ་ཚོ་ཐམས་ཅད་དེ་ཕྱི་རོལ་ལ་རྣམ་རྟོག་རྒྱུ་འགྲོ་བྱེད་ཀྱི་རྩ་བ་དེ་ག་རེ་རེད། དེ་ནས་འདི་ཡེ་ཤེས་མངོན་དུ་མི་འགྱུར་བྱེད་ཀྱི་རྩ་བ་དེ་ག་རེ་རེད་ཟེར་དུས་གཞི་ཡེ་ཤེས་མངོན་དུ་མི་འགྱུར་བྱེད་དེ་རྣམ་རྟོག་གིས་འགྲོ་བསྡད་ཡོད་རེད་ད། རྣམ་རྟོག་དང་རླུང་གཉིས་ཀ་དེ་རྒྱུ་བ་གཅིག་པ་རེད། ནམ་རྒྱུན་དེ་ད་དེ་གི་རྫོགས་རིམ་གྱི་ཁྲིད་ཐམས་ཅད་ཀྱི་ནང་ན་བཤད་ཀྱི་ཡོད་རེད། དཔེར་ན་རྣམ་རྟོག་ཟེར་གྱི་དེ་ཞ་བོ་ལྟ་བུ་ཅིག་རེད། ལས་རླུང་ཟེར་གྱི་དེ་རྟ་ལྟ་བུ་ཅིག་རེད་ཟེར། ད་ཞ་བོ་དེ་རྟ་གི་མགོ་ལ་བཅུག་ཡོད་ཀྱི་ན་ཁོ་ག་ན་འགྲོ་འགྲོ་འདོད་འདོད་ལ་ཏོག་ཙམ་ནས་རྒྱུག་འགྲོ་གི་རེད་བ་ད། ཉི་མ་གཅིག་ལ་ཁོ་རང་རྟ་དེ་མར་འཕྲོག་རྒྱག་པ་ཡིན་ན་དེ་ནི་ཁོ་ག་ཡིན་མདོག་འདུག་ཀྱི་མ་གཏོགས་དེ་འགྲོ་འགྲོ་ས་ཡོད་མ་རེད་བ་ད། དེ་འདྲ་ཟེར་དེ་ནི་ཁོ་ད་ལྟ་ངེད་ཀྱི་གསང་སྔགས་ཀྱི་དེ་ནི་དེ་རླུང་ལ་གནད་དུ་བསྣུན་དུ་དགོས་ཀྱི་གི་རྩ་བ་ག་རེ་རེད་ཟེར་དུས་དེ་ལ་དེ་ནི་རྣམ་རྟོག་འགག་པའི་ཆེད་དུ་ཡིན་གྱི་ཡོད་རེད། དེ་ཡུལ་དེ་ལ་དེ་ནི་ལས་རླུང་གང་ཡང་རུང་བ་ཞིག་དབུ་མ་ནང་དུ་བཅུག་བཞག་པ་ཡིན་ན་དེ་ནི་ཁོ་ཕྱི་རོལ་དུ་རྒྱུ་ཐུབ་ཡོད་མ་རེད་བ། དེ་ཡིན་དུས་ལས་རླུང་དེ་ཉིད་ཀྱི་བཞོན་པར་གྱུར་པའི་གི་དེ་ནི་རྣམ་རྟོག་འགག་འགྲོ་གི་ཡོད་རེད། རྣམ་རྟོག་དེ་འགག་འགྲོ་དུས་རྣམ་རྟོག་དེ་འགག་པའི་གི་ཆར་གྱུར་པའི་གི་ཡེ་ཤེས་གཅིག་ཏོག་ཙམ་མངོན་དུ་གྱུར་དེ་རྫོགས་རིམ་གྱི་ཡེ་ཤེས་ཟེར། རྫོགས་རིམ་གྱི་ཡེ་ཤེས་ངོ་མ་དེ་དེ་ཡིན་གྱི་ཡོད་རེད། དེ་འདྲ་ཡིན་དུས་ད་ཚེ་འདི་གི་སྟེང་གི་དེ་ནི་བསྐྱེད་རིམ་ལ་བརྟེན་པ་ཐོབ། རྫོགས་རིམ་གྱི་ཡེ་ཤེས་མངོན་དུ་གྱུར་བསྡད་པའི་གང་ཟག་ཅིག་གིས་ཟེར། གལ་ཏེ་སྤྱོད་པ་མ་སྤྱད་ན་ཟེར། ད་རྫོགས་རིམ་གྱི་ཡེ་ཤེས་ཐོབ་དུས་སྤྱོད་པ་སྤྱད་ཆོག་གི་ཡོད་རེད་ད། སྤྱོད་པ་ད། ད་ལྟ་ངེད་ཀྱི་སྤྱོད་པ་གི་རྣམ་པ་བཞི་ལ་སོགས་པ་དེ་འདྲ་ཟེར་ནས་བཤད་ཡོད་རེད་བ། ད་སྤྱོད་པ་སྤྱད་རྒྱུ་ཡོད་རེད། སྤྱོད་པ་མ་སྤྱད་ན་དེ་གང་ཟག་དེ་གིས་ག་རེ་ཟེར་དགོས་རེད་ཟེར་དུས་ཚེ་འདི་གི་སྟེང་ནས་མཐོང་ལམ་མངོན་དུ་བྱེད་ཐུབ་ཀྱི་ཡོད་མ་རེད་ད། རྫོགས་རིམ་གྱི་ཡེ་ཤེས་རྒྱུད་ལ་སྐྱེ་བ་དང་སྦྱོར་ལམ་གྱི་ཡེ་ཤེས་མངོན་དུ་གྱུར་པ་གཉིས་ཀ་དོན་དག་གཅིག་པ་རེད། དེ་ནས་བསྐྱེད་རིམ་ལ་བརྟེན་པ་ཐོབ་པ་དང་དེ་ནས་ཚོགས་ལམ་ལ་སྔགས་ཀྱི་ཚོགས་ལམ་ལ་ཞུགས་པ་གཉིས་ཀ་དོན་དག་གཅིག་པ་རེད་དེ་ཡོད་རེད། དེ་འདྲ་ཡིན་དུས་དེ་ལ་ད་རྫོགས་རིམ་གྱི་ཡེ་ཤེས་མངོན་དུ་གྱུར་བསྡད་ན་དེ་འདྲ་གང་ཟག་དེ་གིས་དེ་ནས་གསང་སྔགས་ཀྱི་སྤྱོད་པ་མ་སྤྱད་པ་ཡིན་ན་ཚེ་འདི་གི་སྟེང་གི་དེ་ནས་འདི་གི་མཐོང་ལམ་མངོན་དུ་བྱེད་ཐུབ་ཀྱི་ཡོད་མ་རེད། མི་ཐུབ་ཡོང་དུས་དེ་ལ་དེ་འདྲ་གང་ཟག་དེ་གིས་ད་འཆི་དགོས་ཀྱི་ཡོད་རེད་ཟེར་དུས་དེ་ནས་འཆི་བ་ལམ་བྱེད་ཟེར་དགོས་རེད་ད། འཆི་འགྲོ་གི་རེད་བ། སང་ཉིན་ཤི་གནས་སྐབས་སུ་དེ་ནས་ད་ལྟ་ངེད་ཀྱི་དེ་ད་ལས་རླུང་ཚང་མ་དེ་དབུ་མ་ལ་ཕར་བསྡུ་དང་ནི་དུ་རུ་ཟེར་དེ་ནི་ད་ཤི་གི་ཡོད་རེད། དེ་འདྲ་ཤི་འགྲོ་དུས་དེའི་སྐབས་སུ་དེ་ནས་ཁོ་རང་ད་མ་འདི་ཡོད་རེད་བ། དེ་ད་མ་ཤི་འགྲོ་གི་ཡོད་རེད། ཤི་གི་གནས་སྐབས་སུ་དེ་ནས་གཞི་འོད་གསལ་མངོན་དུ་འགྱུར་ཡོང་གི་ཡོད་རེད། གཞི་འོད་གསལ་མངོན་དུ་ཟེར་དུས་དེ་ལ་དེའི་སྐབས་སུ་ཁོ་རང་དེ་ནས་འཆི་བ་དེ་ཆོས་ཉིད་འདི་ན་གསུངས་འདུག་བ། འཆི་བ་མིན་ཡང་དོན་དམ་ཤེས་པ་ཡིན་གསུངས་འདུག་འཆི་བ་ཟེར་རྒྱུ་དེ་དེ་ནས་འཆི་བ་འོད་གསལ་མངོན་དུ་ཟེར་དེ་ནི་དོན་དམ་བདེན་པ་མངོན་དུ་ཟེར་འགྲོ་གི་ཡོད་རེད། དེ་ཟེར་ཚར་དུས་ད་དེ་གང་ཟག་དེ་གིས་ག་རེ་ཟེར་གི་ཡོད་རེད་ཟེར་དུས་དེ་ནས་ད་མི་ཕལ་བ་ཐམས་ཅད་འདྲ་ཁ་ཅིག་རང་འཆི་བ་གི་གཞི་འོད་གསལ་དེ་ཅུང་ཟད་ཙམ་ཞིག་མངོན་དུ་འགྱུར་གི་ཡོད་རེད། དེ་ཡིན་ན་ཡང་དེ་ངོ་མ་ཤེས་དེ་ནི་སླར་ཡང་ཚུར་བར་དོ་གི་ལུས་གྲུབ་ཡོང་གི་ཡོད་རེད་བ། ད་འདི་གང་ཟག་དེ་གིས་དེ་ནས་བར་དོ་གི་ལུས་གྲུབ་གི་ཡོད་མ་རེད། བར་དོ་གི་ལུས་གྲུབ་པའི་གི་ཚབ་ལ་ཡང་བསྐྱར་དེ་ནས་སྒྱུ་ལུས་ཀྱི་ལྷ་སྐུ་ལྡང་ཡོང་རེད། ད་རང་ཉིད་ཡི་དམ་གྱི་ལྷ་ག་འདྲ་ཅིག་དུ་རུ་ཟེར་ནས་ཡིན་གི་ཡོད་ན་དེ་གི་སྐུ་ལ་ཚུར་ཅིག་ལྡང་ཡོང་གི་ཡོད་རེད། ད་དེ་ལ་མ་དག་པའི་སྒྱུ་ལུས་ཟེར། དེའི་སྒྱུ་ལུས་ཀྱི་ལྷ་སྐུ་དུ་རུ་ཟེར་ན་སྒྱུ་ལུས་ལྷ་སྐུ་སྒྱུ་མ་ལྟ་བུ་གི་ངང་ལ་དུ་རུ་ཟེར་ན་ཚུར་ལྡང་ཡོང་གི་རེད། དེ་ལ་ག་རེ་ཟེར་ཟེར་ཏེ་སྐྱེ་བ་ཀུན་རྫོབ་བདེན་པ་ཞེས་བྱ་སྟེ། ད་འདི་འགྲེལ་བ་རྒྱག་སྟངས་དེ་དུ་རུ་ཟེར་ན་འགྲེལ་བ་རྒྱག་སྟངས་ཅིག་ཡོད་རེད། འཆི་བ་མིན་ཡང་དོན་དམ་ཤེས་པ་ཡིན། སྐྱེ་བ་ཀུན་རྫོབ་བདེན་པ་ཞེས་བྱ་སྟེ། རིམ་གཉིས་འདི་དག་བླ་མ་དྲན་གྱུར་ན། གཉིས་པ་འདི་ནི་མ་འོངས་སངས་རྒྱས་ཡིན་ཟེར། དེ་ལྟ་བུ་དེ་ནས་རིམ་པ་གཉིས་ལ་བརྟེན་ནས་སོང་བ་གི་དེ་ནས་མན་ངག་འདི་ནི། ད་བླ་མ་དྲིན་གྱིས་རྙེད་པའི་གང་ཟག་ག་རེ་ཡིན་པ་དེ་ནི་མ་འོངས་པ་གི་སངས་རྒྱས་འགྲོ་གི་རེད་ཟེར། ད་དེ་ནས་ཁོ་རང་སྒྱུ་ལུས་ལྷ་སྐུ་ལ་ལྡང་། སྒྱུ་ལུས་ལྷ་སྐུ་ནས་སླར་ཡང་དུ་རུ་ཟེར་དེ་ནི་ད་ལྟ་ངེད་ཀྱི་དེ་སྟོང་གཞི་ཟེར་རོ། སྟོང་པ་གཞི། སྟོང་པ་གཞི་དུ་རུ་ཟེར་དེ་ནི་ད་ལུགས་འབྱུང་གི་སྒོ་ནས་ལུགས་ལྡོག་གི་སྒོ་ནས་སེལ་གྱི་དུ་རུ་ཟེར་དེ་ནི་ད་འོད་གསལ་ལ་ཞུགས་དེ་ནི་དེ་ནས་འོད་གསལ་ལ་ད་དོན་གྱི་འོད་གསལ་ལ་ཞུགས་འགྲོ་གི་རེད། དོན་གྱི་འོད་གསལ་ལ་ཞུགས་འགྲོ་དུས་དེ་དུས་དེ་ལ་མཐོང་ལམ་མངོན་དུ་ཟེར་དེ་ནི། དེ་ནས་སླར་ཡང་དུ་རུ་ཟེར་དེ་ནི་ད་ཟུང་འཇུག་གི་སྐུ་ལ་ལྡང་ཡོང་རེད། ད་དེ་ནས་མ་དག་པའི་སྒྱུ་ལུས་དེ་ཚོ་ཕར་དོར་དེ་ནི་དེ་ནས་ཚུར་ལྡང་ཡོང་གི་གནས་སྐབས་སུ། དེ་ནས་ད་མཐོང་ལམ་པ་ཟང་ཟིང་དེ་ནས་མཐོང་ལམ་པ་ལ་དུ་རུ་ཟེར་ནས་འགྱུར་དེ་ཡོད་རེད། དེའི་སྐབས་སུ་དེ་ནས་སྐུ་ལུས་དེ་ཡང་ནི་དེ་ནས་ད་སློབ་བུ་ཟུང་འཇུག་གི་སྐུ་ལ་དུ་རུ་ཟེར་ནས་ལྡང་དེ་ཡོད་རེད། འོད་གསལ་དང་སྒྱུ་ལུས་ཟུང་འཇུག་གི་སྐུ་ལ་ལྡང་དེ་ཡོད་རེད། དེ་འདྲ་ཟེར་ནས་འགྲེལ་བ་རྒྱག་སྟངས་ཅིག་ཡོད་རེད། ད་འདིའི་སྐབས་སུ་དེ་ནས་ད་འགྲེལ་བ་རྒྱག་སྟངས་དེ་ལ་ཅིག་ཕལ་ཆེར་ཆ་བཞག་པ་ཡིན་ན་ད་འདི་གོང་དེ་ནས་དེ་འདྲ་ཅིག་གསུངས་འདུག་འདིའི་གོང་གི་ཚིག་དེ་དེ་ཙམ་གསལ་པོ་ཅིག་མི་འདུག་ཁྱེད་རྣམ་པ་དོ་སྣང་ཅིག་དང་། ཡིན་ཡང་སྦྱང་གཞི་ཐ་མལ་གྱི་སྲིད་པ་སྐྱེ་བོ་རིམ་པ་དང་། རིམ་པ་བསྐྱེད་རིམ་དང་། ཐ་མལ་གྱི་རྫོགས། ཐ་མལ་གྱི་ཚེ་རྫོགས་ཏེ་འབྱུང་བ་རིམ་གྱིས་ཐིམ་ནས་འཆི་བའི་རིམ་པ་རྫོགས་རིམ་དུ་བཤད་དེ་ཟེར་ཏེ། ད་འདིའི་ཐད་ཀ་ ངོ་མ་བཤད་ན། ཐ་མལ་གྱི་དེ་ནས་སོ་རུ་སྐྱེ་བ་དེ་སོགས་ཐམས་ཅད་དེ་ལ་བསྐྱེད་རིམ་དང་། ཐ་མལ་གྱི་འཆི་བ་དེ་ལ་རྫོགས་རིམ་ཟེར་བཤད་ཀྱི་ཡོད་ད་འོ་བསམ་གྱི་འདྲ་ཅིག་འདུག་སྟེ། ད་དེ་ཡིན་ས་མ་རེད། འདི་ནི་སྦྱང་གཞི་ཟེར་འདུག་བ། ད་འདི་སྐབས་སུ་སྦྱང་གཞི་ཟེར་གྱི་རེད་དེ། འདི་སྦྱང་གཞི་ངོ་མ་མ་རེད། འདི་སྦྱང་བྱ་རེད། སྦྱང་བྱ་རེད། ཐ་མལ་གྱི་སྐབས་ཀྱི་འཆི་བ་སྐྱེ་བ་དང་འཆི་བ་དེ་སོགས་ཐམས་ཅད་དེ་སྦྱང་བྱ་ཟེར། སྦྱང་གཞི་དེ་གཞི་ཡེ་ཤེས་དེ་ཟེར། སྦྱང་བྱ་དེ་དེ་ནི་འདི་གི་སྐྱེ་བ་དང་འཆི་བ་དེ་ཟེར། སྦྱོང་བྱེད་དེ་དེ་ནི་བསྐྱེད་རིམ་དང་རྫོགས་རིམ་ཟེར། དེ་ནི་དེ་འདྲ་ཟེར་ན་སྦྱང་དགོས་ཡོད་རེད། ད་འདི་སྦྱང་གཞི་ཟེར་གྱི་དེ་སྦྱང་གཞི་བཏགས་པ་བ་རེད། ད་སྦྱང་གཞི་མཚན་ཉིད་པ་མ་རེད། སྦྱང་གཞི་མཚན་ཉིད་པ་དེ་གཞི་ཡེ་ཤེས་ལ་བཤད་དགོས་རེད། ད་དེ་འདྲ་བཟོ་དུས་ད་འདི་གི་ལུང་དེ་ལ་ད་འདི་གི་མཚམས་སྦྱོར་དེ་ལ་བལྟ་དང་འདི་མ་ལུང་དེ་འགྲེལ་དགོས་ན་ག་རེ་རེད་འདུག་ཟེར་དུས་དེ་ལ་ད། སྦྱང་གཞི་ཐ་མལ་གྱི་སྲིད་པ་སྐྱེ་བའི་རིམ་པ་དེ་དང་སྒོ་སྟོན་པའི་སྒོ་ནས་དེ་ནས་ད་སྒོམ་པའི་གི་དེ་ནས་ལམ་དེ་ལ་ག་རེ་རྫོགས་རེད་ཟེར་དུས་བསྐྱེད་རིམ་རྫོགས་རེད། སྦྱང་གཞི་ཐ་མལ་གྱི་འཆི་བའི་རིམ་པ་དེ་དང་སྒོ་སྟོན་པའི་སྒོ་ནས་ད་ཉམས་སུ་ལེན་པའི་གི་ལམ་གྱི་རིམ་པ་དེ་ལ་རྫོགས་རིམ་རྫོགས་ལ་རེད་ཟེར་དེ་ནས་ད་དེ་འདྲ་ཟེར་ནས་བཤད་ན་ད་ཕལ་ཆེར་དེ་གི་ལུང་དེ་དེ་འདྲ་ཡིན་ས་རེད། དེའི་ཚེ་ན་སྐྱེ་བ་ཀུན་རྫོབ་བདེན་པ་ཤེས་བྱ་སྟེ་ཟེར་དུས་ད། སྐྱེ་བ་དང་སྒོ་མཐུན་པ་གི་དེ་ནས་ཀུན་རྫོབ་བདེན་པའི་གི་ཉམས་ལེན་ཟེར་ན་ཆོག་གི་འདུག་དེས་ན་བསྐྱེད་རིམ་དང་། འཆི་བ་དང་སྒོ་མཐུན་པ་གི་དེ་ནས་དོན་དམ་བདེན་པ་གི་ཉམས་ལེན་དེ་ལ་དེ་ནས་རྫོགས་རིམ་ཟེར་གི་རེད། རིམ་གཉིས་དེ་དག་བླ་མའི་དྲིན་གྱིས་ནི། རྙེད་པ་འདི་ནི་མ་འོངས་སངས་རྒྱས་ཡིན་ཟེར། ད་དེ་ཕལ་ཆེར་དེ་འདྲ་འདྲ་ཅིག་གི་འགྲེལ་བ་བརྒྱབ་ན། དེ་འདི་གཞུང་ཁོ་རང་གི་དེ་ནས་དེ་རྒྱུད་སྡེ་ཕྱི་ནང་ཁོ་རང་གི་དགོངས་པ་འདྲ་དེ་དེ་འདྲ་ཡིན་ས་རེད་བསམ་གྱི་འདྲ་ཅིག་འདུག་ད་དེ་ཡིན་དུས་དེ་ལ་དེ་ནས་འདི་ལ་ཡང་དེ་འདྲ་ཟེར་ནས་བཤད་རྒྱུ་དེ་ལ་དོན་གྱི་སྟེང་ནས་ཡིན་ན་ཡིན་རྒྱུ་དེ་ཡིན་དགོས་ཀྱི་ཡོད་རེད་ད། ག་རེ་རེད་ཟེར་དུས་དེ་ལ་ད། འོག་ནས་ཡང་ན་ད་སྤྱིར་བཏང་གི་བསྐྱེད་རིམ་གྱི་སྐོར་དེ་བཤད་ཡོང་གི་ཡོད་རེད། བསྐྱེད་རྫོགས་ཀྱི་རིམ་པ་དེ་བཤད་ཡོང་གི་ཡོད་རེད་དེ། དེ་ནས་འདིའི་སྐབས་སུ་ད་བསྐྱེད་རྫོགས་ཀྱི་ངོ་བོ་དེ་ངོས་བཟུང་དགོས་འདུག་བ། འདིའི་སྐབས་སུ། བསྐྱེད་རྫོགས་ཀྱི་ངོ་བོ་དེ་ངོས་བཟུང་དགོས་དུས་ད་བསྐྱེད་རིམ་གྱི་རྣལ་འབྱོར། བསྐྱེད་རིམ་གྱི་རྣལ་འབྱོར་ཟེར་གྱི་དེ། སྤྱིར་བཏང་ནས་དེ་ནས་དཔེར་ན་ངེད་ཀྱི་མངོན་བཟང་ལྔ་གཅིག་ལྟ་བུ་ཅིག་དང་ཁ་སང་གི་གོང་དུ་རྣལ་འབྱོར་རྒྱུད་ཀྱི་སྐབས་སུ་ཡང་གསུངས་འདུག་བ། མངོན་བཟང་ལྔའི་སྒོ་ནས་དེ་ནས་ལྷ་བསྒོམ་པའི་རིམ་པ་ཅིག་ཏུ་རོགས་ཟེར་ནས་བཤད་ཡོད་རེད། དེ་མ་གོ་ལེ་གི་དེ་ནས་ད་འདི་གི་ཟ་རྒྱུད་ནས་བཟུང་དེ་ནས་ལྷ་བསྒོམ་པའི་རྣལ་འབྱོར་ཅིག་ཏུ་རོགས་ཟེར་ནས་ག་ནས་ཡིན་ན་བཤད་ཡོད་རེད། དེ་ནས་སྤྱོད་རྒྱུད་ནས་བཟུང་སྟེ་རང་ཉིད་ལྷ་བསྒོམ་པའི་རྣལ་འབྱོར་དེ་བཤད་ཡོད་རེད། ད་བདག་བསྐྱེད་དེ་བཤད་འདུག་བ། སྤྱོད་རྒྱུད་ཡན་ཆོད་ལ་བདག་བསྐྱེད་ཡོད་ཟེར་བཤད་ཀྱི་ཡོད་རེད་རང་ལུགས་ལ། དེ་ཡིན་དུས་བདག་ཉིད་ལྷར་བསྒོམ་པ་ཡོད་ན་དེ་བསྐྱེད་རིམ་རེད་ཟེར་ཏེ་བསྐྱེད་རིམ་མ་རེད་ཟེར་དགོས་ཡོད་རེད། བསྐྱེད་རིམ་མིན་གྱི་རྒྱུ་མཚན་ཅི་རེད་ཟེར་དུས་དེ་ལ་ད། རྒྱུད་སྡེ་འོག་མ་གསུམ་ལ་བསྐྱེད་རིམ་དང་རྫོགས་རིམ་མེད་ཟེར། ད་ཁ་སང་གོང་དུ་བཤད་ཡོད་རེད་བ། རྒྱུད་སྡེ་འོག་མ་གསུམ་ལ་དེ་ནས་ལྷ་ཡི་རྣལ་འབྱོར་དང་ནི་དེ་ནས་མཚན་མེད་ཀྱི་རྣལ་འབྱོར་ལ་སོགས་པ་ཡོད་རེད་དེ། ཡིན་ན་ཡང་དེ་སོགས་ཐམས་ཅད་ལ་མཚན་བཅས་དང་མཚན་མེད་ཀྱི་རྣལ་འབྱོར་ཟེར་གི་རེད་མ་གཏོགས་བསྐྱེད་རིམ་དང་རྫོགས་རིམ་ཟེར་ལོ་མ་རེད་ཟེར་གོང་དུ་བཤད་ཡོད་རེད་བ་ད། ད་འོ་ན་དཔེར་ཆ་མཚོན་པ་ཡིན་ན་དེ་ནས་ད་ཀུན་རིག་གི་ཆོ་ག་དེ་སོགས་ཐམས་ཅད་ཀྱི་ནང་ལ་ཡང་ན་དེ་ནས་མངོན་བཟང་ལྔའི་སྒོ་ནས་བསྐྱེད་པ་ཡོད་རེད། མངོན་བཟང་ལྔའི་སྒོ་ནས་བསྐྱེད་པ། ད་ཅིག་དང་པོ་ཆོས་ཉིད་སྟོང་པ་ཉིད་ལས་བསང་མཆོད་པ་རྫས་གསུངས་ནི་འདྲ་འདྲ། དེ་ནང་བཞིན་ཅན་གྱི་གདན་བདར་བ་ལས་བསང་མཆོད་པ་རྫས་གསུངས་ནི་འདྲ་འདྲ། དེ་ནས་གསུང་ཡིག་འབྲུ་ལས་བསང་མཆོད་པ་རྫས་གསུངས་ནི་འདྲ་འདྲ། ཐུགས་གསང་མཚན་ལས་བསང་མཆོད་པ་རྫས་གསུངས་ནི་འདྲ་འདྲ། སྐུ་ཡོངས་སུ་རྫོགས་པ་ལས་བསང་མཆོད་པ་ཟེར་དེ་ནི་སྒོམ་སྟངས་དེ་ཇི་མ་ཇི་བཞིན་ཟེར་ན་དུ་རོགས་ཟེར་ན་སྒོམ་པ་ཡོད་རེད། ད་བླ་མེད་ཀྱི་སྐབས་སུ་ཡང་ན་མངོན་བཟང་ལྔའི་སྒོ་ནས་ལྷ་བསྐྱེད་པ་ཡོད་རེད། ད་མངོན་བཟང་ལྔ་གཅིག་རྫས་གསུངས་ནི་འདྲ། རྡོ་རྗེ་བཞི་གཅིག་རྫས་གསུངས་ནི་འདྲ་འདྲ། དེ་ནས་ཆོ་ག་གསུམ་གཅིག་རྫས་གསུངས་ནི་འདྲ་འདྲ། དེ་འདྲ་ཡོད་རེད་ད། ཡོད་རེད་དུས་དེ་ལ་ད་དེ་གཉིས་ཀ་ལ་ཁྱད་པར་ག་རེ་རེད་ཟེར། དཔེར་ན་ངེད་ཀྱི་ཀུན་རིག་འདྲ་རིག་གི་སྒོ་ནས། དེ་ནས་མངོན་བཟང་ལྔ་གཅིག་ཅིག་དུ་རོགས་ཟེར་ན་སྒོམ་རྒྱག་པ་ཡིན་ན་དེ་བསྐྱེད་རིམ་མ་ཡིན་ཅིག་གི་རྒྱུ་མཚན་ག་རེ་རེད། ཀྱེ་རྡོར་འདྲ་དང་བདེ་མཆོག་འདྲ་དེ་འདྲ་འདྲ་འདྲ་ཡང་ན་ཕག་མོ་འདྲ་འདྲ་དེ་འདྲའི་སྒོ་ནས་ད་ར་དེ་མངོན་བཟང་ལྔ་གཅིག་ཡོད་རེད་བ། ད་དེ་མངོན་བཟང་ལྔ་གཅིག་སྒོམ་གྱི་དེ་གཉིས་དེ་བསྐྱེད་རིམ་ཡིན་ཟེར་དགོས་རེད་བ། ད་དེ་གཉིས་ཀྱི་བར་ལ་ཁྱད་པར་ག་རེ་རེད། བསྐྱེད་རིམ་ཡིན་པ་དང་མ་ཡིན་པ་གཉིས་ཀྱི་ཁྱད་པར་ལ། གཉིས་ཀ་ལྷ་ཡི་རྣལ་འབྱོར་ཡིན་པ་ལ་འདྲ་འདྲ་རེད། ལྷ་སྒོམ་པ་རྣལ་འབྱོར་ཡིན་པ་འདྲ་འདྲ་རེད། ད་དེ་ཡིན་དུས་དེ་ནས་ཁ་སང་གི་གོང་དུ་བཅས་ཞུ་ཡོད་ཅེ་ནས་ག་རེ་གསུང་གི་ཡོད་རེད་ཟེར་ན། གཅིག་ནི་བསྐྱེད་རིམ་དེ་ཁོ་རང་དེ་ལ་དེ་ནས་ད་བསྐྱེད་རིམ་ལ་དེ་ནས་ཁྱད་ཆོས་འདྲ་ཅིག་གཉིས་འདུག་ཁྱད་ཆོས་གཉིས་དེ་ག་རེ་རེད་ཟེར་དུས་གཅིག་དེ་རྫོགས་རིམ་གྱི་སྨིན་བྱེད་ལ་འགྲོ་གི་ཡོད་རེད། ད་རྫོགས་རིམ་སྨིན་བྱེད་ལ། རྫོགས་རིམ་སྨིན་བྱེད་ལ་འོ་དུས་དེ་ལ་ད་ལམ་འོག་མ་རྒྱུད་སྡེ་འོག་མ་དེ་སོགས་ཐམས་ཅད་ལ་རྫོགས་རིམ་རྩ་རང་ནས་ཡོད་མ་རེད་ད། མཚན་མེད་ཀྱི་རྣལ་འབྱོར་ཡོད་མ་གཏོགས་རྫོགས་རིམ་ཡོད་མ་རེད། རྫོགས་རིམ་མེད་ཚར་དུས་དེ་རྫོགས་རིམ་སྨིན་བྱེད་ལ་དོ་རོགས་ཟེར་ནས་སྒོམ་ཐུབ་ཀྱི་ཡོད་མ་རེད། དེ་གཅིག་རེད། གཉིས་ནི་ག་རེ་རེད་ཟེར་ན་ད། ད་ར་དེ་རྣལ་འབྱོར་རྒྱུད་ཀྱི་ནང་ལོགས་ལ་རྣམ་ཐར་མངོན་བཟང་དེ་ཚོའི་ནང་ལ་དེ་གསུངས་འདུག་བ། སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་གནས་སྐབས་སུ་ཡེ་ཤེས་ལྔ་ཡི་ངང་དུ་དོ་རོགས་ཟེར་ནས་ད་མངོན་པར་རྫོགས་པར་བྱང་ཆུབ་པ་རེད། ཡེ་ཤེས་ལྔ་ཡི་ངང་དུ་དོ་རོགས་ཟེར་ནས་མངོན་པར་རྫོགས་པར་བྱང་ཆུབ་པ་ཡིན་དུས། དེ་དང་རྣམ་པ་སྟོན་དེ་ནི་དེ་ནི་མངོན་བཟང་ལྔ་གཅིག་དེ་བསྟན་པ་རེད་ཟེར། དེ་ནི་མངོན་བཟང་སྟོན་པ་དེ་ནི་རྣམ་ཐར་དེ་རྗེས་འཇུག་སློབ་མའི་ཉམས་ལེན་ཟེར་ནས་ད་དེ་འདྲ་ཟེར་ནས་སྦྱར་རྒྱུ་ཅིག་འདུག་བ། དེ་སྦྱར་ཡོང་དུས་དེ་ལ་དེས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། འབྲས་བུ་མངོན་པར་རྫོགས་པར་སངས་རྒྱས་པའི་གནས་སྐབས་ཀྱི་མངོན་བཟང་ལྔ་དང་སྦྱར་བསྡད་ན་རྣལ་འབྱོར་རྒྱུད་ཀྱི་དོ་རོགས་ཟེར་ནས་ད་མངོན་བཟང་ལྔ་དེ་བཤད་ཀྱི་ཡོད་རེད་མ་གཏོགས། དེ་ནས་གཞིའི་སྐབས་སུ་ད་ཐ་མལ་གྱི་དེ་ནས་སྐྱེ་བའི་རིམ་པ་ཡོད་རེད་བ། སེམས་ཅན་སྐྱེ་བའི་རིམ་པ་དང་། སྒོ་སྟོན་པ་གི་སྒོ་ནས་དེ་ནས་ད་ད་ར་དེ་མངོན་བཟང་ལྔ་སྒོམ་པ་དེ་ཡོད་མ་རེད། དེ་ཡོད་མ་རེད་གསུང་གི་ཡོད་རེད། དེ་ཡིན་དུས་དེ་ལ་ད་ནི་སེམས་ཅན་སྐྱེ་བའི་རིམ་པ་དང་སྒོ་སྟོན་དེ་ནི་དེ་ད་སྦྱང་བྱ་དང་སྦྱོང་བྱེད་དུ་སྦྱར་བའི་སྒོ་ནས་ད་འདི་གི་ད་ར་དེ་མངོན་བཟང་ལྔ་ལ་སོགས་པ་གི་དེ་འདྲ་གི་དེ་ནས་ལྷ་ཡི་རྣལ་འབྱོར་སྒོམ་པ་དེ་ད་འདི་བསྐྱེད་རིམ་གི་དེ་ནས་ཐུན་མོང་མ་ཡིན་པ་གི་ཁྱད་ཆོས་གཅིག་རེད་ཟེར་ད་འདྲ་ཟེར་དེ་ནི་དེ་ཤེས་དགོས་འདུག་ དེ་ཡིན་དུས་ད་དཔེ་རེ་ཆ་མཚོན་པ་ཡིན་ན་དེ་ནི་ག་རེ་རེད་ཟེར་དུས་དེ་ལ་ད་ཐོག་མ་དེ་ནི་སྟོང་པ་ཉིད་ལ་དོར་ཟེར་ན་ད་མ་སྦྱང་དགོས་ཡོད་རེད། ད་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨེ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར་ད་དེ་འདྲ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 ་ད་ཨོཾ་ཤཱུ་ནྱ་ཏཱ་ལ་སོགས་པ་ག་རེ་ཡིན་ན་མདོར་ན་དེ་ནི་དང་པོ་སྟོང་ཉིད་ལ་སྒོམ་གྱི་དེ་ད་འཆི་བ་གི་དེ་ནི་ད་གཞི་འོད་གསལ་གྱི་ངང་ལ་དོར་ཟེར་ན་ད་མངོན་དུ་ཟེར་གི་ཡོད་རེད། དེ་དང་དོར་ཟེར་ན་རྣམ་པ་འདྲ་གི་ཡོད་རེད། དེ་ནས་དེའི་མཚམས་ནས་དེ་ནས་ད་རང་རང་སོ་སོ་གི་དཔེ་རེ་ཆ་མཚོན་པ་ཡིན་ན་རྒྱས་བསྡུས་ཅི་རིགས་པ་ཡོད་རེད་ད། རྒྱས་བསྡུས་ཅི་རིགས་པ་ཡོད་པ་དེ་གི་ནང་ནས་ད་ཁ་ཤས་འདྲ་ཁ་ཅིག་རེད་ད་འདི་ཡོད་རེད་བ་ད་ར་དེ། གདན་བདར་བ་ལས་ཟངས་མཆོད་པ། གདན་བདར་བ་ལས་ཟངས་མཆོད་པ་ཟེར་གྱི་དེ་དེ་ནས་ད་ལ་ལ་ལ་དེ་ནས་ཡི་གེ་ཨ་ལ་ཀ་ལ་གཉིས་དོར་ཟེར་ན་ད་སྒོམ་དེ་ནས་དེ་སོགས་ཡོངས་སུ་གྱུར་པ་ལས་ཟླ་བ་སྐར་མ་དོར་ཟེར་ན་ཟླ་བ་སྐར་མ་གཉིས་ཁ་སྦྱོར་ལ་དོར་ཟེར་ན་འགྱུར་སྒོམ་རྒྱུ་ཡོད་རེད། ཁ་ཤས་ཀྱི་ནང་ལོགས་ལ་དེ་ནས། ད་དེ་ཟླ་བ་སྐར་མ་གཉིས་སྒོམ་རྒྱུ་དེ་འདྲ་རྐྱང་བ་ཡང་ཡོད་རེད། གང་ལྟར་དེ་འདྲ་ཟེར་དེ་ན་ཟླ་བ་སྒོམ་རྒྱུ། ད་དེ་འོང་གི་ག་རེ་རེད་ཟེར་ན་ད་འདི་གི་དེ་ད་ཕ་མ་གི་དེ་ནས་ད་ཚུར་སྐྱེ་བ་ལེན་དགོས་ན་དེ་ནས་བར་སྲིད་ཀྱི་སེམས་ཅན་དེ་སྐྱེ་བ་ལེན་དགོས་ཀྱི་ཡོད་ན་དེ་ནས་སྐྱེ་བ་ལེན་པར་བྱེད་པ་ལ་ཕ་མ་གི་དེ་ནས་ཁམས་དཀར་དམར་དགོས་ཀྱི་ཡོད་རེད། ད་ཕ་མ་གི་ཁམས་དཀར་དམར་དེ་གི་དོ་རུག་ཟེར་ནས་ན་ད་མཚུངས་ཟེར་ན་དེ་དང་རྣམ་པ་འདྲ་བ་ཅིག་ཡིན་གྱི་ཡོད་རེད། དེའི་དབུས་སུ་དེ་ནས་ཟླ་བ་གི་དབུས་སུ་དེ་ནས་ད་འདི་ས་བོན་སྒོམ་གྱི་ཡོད་རེད། ད་ཧཱུྃ་དང་ཕཊ་ལ་སོགས་པ་མདོར་ན་དེ་ནས་ཧྲཱིཿ་ལ་སོགས་པ་ག་རེ་ཡིན་དགོས་ཡོད་ན་དེ་གི་ས་བོན་སྒོམ་གྱི་ཡོད་རེད། དེ་ག་རེ་རེད་ཟེར་དུས་བར་སྲིད་ཀྱི་རྣམ་ཤེས་རེད། ད་བར་སྲིད་ཀྱི་རྣམ་ཤེས་དེ་ཕ་མ་གི་ཁམས་དཀར་དམར་གྱི་དབུས་སུ་ཞུགས། འདི་ནི་དེ་འདྲ་ཟེར་གྱི་ཡོད་རེད། དེ་འདི་ཟླ་བ་སྐར་མ་གི་དབུས་སུ་དོ་རུག་ཟེར་དེ་ནི་ད་ས་བོན་སྒོམ་གྱི་ཡོད་རེད། དེ་ནས་ད་རིམ་པ་བཞིན་དུ་དེ་ནས་དེ་འོག་ཏུ་ཞུགས་དེ་ནི་དེ་ནས་འདི་གི་ཡིག་འབྲུ་ལ་འགྱུར་རྒྱུ། ཡིག་འབྲུ་དེ་རེད། ད་ས་བོན་ག་རེ་ཡིན་དགོས་ན་དེ་ལ་འགྱུར་རྒྱུ་ཡོད་རེད། དེ་མ་ཡིན་ན་དེ་ནས་དེ་འོག་ཏུ་ཞུགས་དེ་ནི་དེ་ནས་ས་ཆེན་ལ་འགྱུར་རྒྱུ་ཡོད་རེད། དེ་ཡོངས་སུ་གྱུར་དེ་ནི་ད་དེ་ནས་མ་གི་མངལ་ལ་དོ་རུག་ཟེར་དེ་ནི་ད་དེ་མེ་མེ་ནུ་ནུ་ཏ་ཏ་ལ་སོགས་པ་ཡོང་གི་ཡོད་རེད། དེ་ལ་དོ་རུག་ཟེར་ནི་ད་རྣམ་པ་འདྲ་གི་ཡོད་རེད། དེ་ནས་རིམ་པ་བཞིན་དུ་ལྷ་ཡོངས་སུ་རྫོགས་པ་དོ་རུག་ཟེར་ནི་ད། སྒོམ་གྱི་ཡོད་རེད་བ། ད་ལྷ་སྒོམ་གྱི་ཡོད་རེད། ལྷ་སྒོམ་དེ་དེ་ནས་ད་མ་གི་མངལ་ལ་དོ་རུག་ཟེར་ནས་ད་འདི་གི་དབང་པོ་ཡན་ལག་ཐམས་ཅད་རྫོགས་ཡོང་གི་ཡོད་རེད་བ། དེ་དང་དོ་རུག་ཟེར་ནས་རྣམ་པ་འདྲ་གི་ཡོད་རེད། དེ་ནས་ལྷ་སྒོམ་དེ་ནས་དེ་ནས་ད་ཡང་བསྐྱར་དོ་རུག་ཟེར་ནས་འདི་ག་རེ་འགོ་དེ་ད་མ་དེ་འཁོར་སྤྲུལ་པ་ལ་སོགས་པ་དེ་འདྲ་ཟེར་གི་འདུག་བ། འཁོར་སྤྲུལ་པ་དེ་ཚོ་ཐམས་ཅད་དེ་དེ་ནས་ད་སྐྱེས་དེ་ནས་སྐྱེས་ནས་སླར་ཡང་རང་གི་དེ་ནས། ད་བུ་དང་བུ་མོ་བསྐྲུན་པ་ལ་སོགས་པ་དེ་འདྲ་གི་བྱ་བ་ཐམས་ཅད་དེ་དོ་རུག་ཟེར་ནས་རྒྱག་གི་ཡོད་རེད། དེ་ཟེར་དུས་དེ་ལ་གང་ལྟར་འདི་ནས་བསྐྱེད་རིམ་དེ་སོགས་ཐམས་ཅད་དེ་དེ་ནས་སྦྱང་གཞི་ཐ་མལ་གྱི་སྐབས་ཀྱི་ཟེར་ནས་སྲིད་པ་སྐྱེ་བའི་རིམ་པ་དེ་དང་སྒོ་བསྟུན་པ་སྒོ་ནས་ད་དོ་རུག་ཟེར་ནས་སྒོམ་གི་ཡོད་རེད་ཟེར། དེ་ནས་དེ་བཞིན་དུ་དེ་ནས་དེ་གི་སྦྱངས་འབྲས་ཡེ་ཤེས་ལྔ་དང་སྦྱར་དེ་ནས་གཉིས་ཀ་ཡོད་གི་ཡོད་རེད། སྦྱངས་འབྲས་ཡེ་ཤེས་ལྔ་དང་སྦྱར་དེ་ནས་དེ་འདྲ་ཟེར་གི་ཡོད་རེད། དེ་ཟེར་དུས་དེ་ལ་ད་ད་ལྟ་དེ་ནས་བསྐྱེད་རིམ་གྱི་ཉམས་ལེན་ལ་ལ་གི་ནང་ལོགས་ལ་ག་རེ་འདུག་ཟེར་ན་ད། དཔེར་ན་དེ་ནས་ད་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨེ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར་དེ་ནས་མ་སྟོང་ཉིད་ལ་དོ་རུག་ཟེར་ནས་སྦྱངས་དེ་ནས་སྟོང་ཉིད་ལ་སྦྱང་རྒྱུ་གི་སྟོང་ཉིད་དེ་སྒོམ་དེ་ནས་སྟོང་ཉིད་སྒོམ་ཚར་ལས་མཉམ་དུ་དེ་ནས་ད་འཆི་བ་རྣམ་པར་དག་པ་ཆོས་སྐུ་ཡིན་ནོ་བསམ་པ་གི་དོ་རུག་ཟེར་ནས་ང་རྒྱལ་འཛིན་དགོས་ཟེར་དེ་གསུངས་འདུག་བ། ང་རྒྱལ་འཛིན་དགོས་ཟེར་དེ་སོགས་དེ་གནད་འགག་ཆེན་པོ་རེད་འདུག་དེ་ང་རྒྱལ་འཛིན་དགོས་ཀྱི་རྒྱུ་མཚན་ག་རེ་རེད་ཟེར་དུས་དེ་ལ་ད་འདི་ད་དེ་ནས་དག་བྱ་དང་དག་བྱེད་ལ་སྦྱར་དགོས་ཡོད་རེད་བ། ད་སྦྱར་དགོས་དུས་དེ་ལ་དེ་ནས་འཆི་བ་འཆི་སྲིད་རྣམ་པར་དག་པ་དེ་དེ་ནས་ཆོས་སྐུ་ཡིན་པ་དོ་རུག་ཟེར་ནས་ང་རྒྱལ་ཟེར་རྒྱུ། འདི་ཚོ་ཐམས་ཅད་དེ་དེ་ནས་ལའང་ད་ར་དེ་རྒྱུད་སྡེ་འོག་མ་ལ་དེ་འདྲ་གི་ང་རྒྱལ་ཟེར་བ་ཅིག་ཡོད་ས་མ་རེད། དེ་རེད། དེ་བཞིན་དུ་ད་ད་ལྟ་ངེད་ཀྱི་དཔེར་ན་ཁང་ད་ར་ཟླ་བ་སྐར་མ་སྒོམ་པ་ལ་སོགས་པ་དེ་ཚོ་ཐམས་ཅད་སྒོམ་བསྡད་དུས་ད་དེ་ནས་ཐད་ཀ་ཐད་ཀ་བསྐྱེད་རིམ་ཁོ་རང་གི་དགོས་པ་དེ་ད་ལྟ་ཞུ་བ་ནང་བཞིན་ཅན་གྱི་དེ་ནས་རྫོགས་རིམ་ཉིད་ཟེར་ཡིན་གྱི་ཡོད་རེད། རྫོགས་རིམ་ཉིད་ཟེར་ཡིན་དུས་རྫོགས་རིམ་གྱི་སྐབས་སུ་ད་དེ་སྒོམ་པ་ཟེར་བ་ལ་བརྟེན་ཏེ་སང་ཉིན་ཞག་ད་རང་གི་དེ་ནས་འདི་གི་ཐིག་ལེ་གི་ཉམས་ལེན་དང་ནི་དེ་ནས་ད་རྩ་རླུང་གི་ཉམས་ལེན་ལ་སོགས་པ་དེ་ཚོ་ཐམས་ཅད་དེ་རྒྱུད་ལ་སྐྱེ་ཆོག་ཆོག་དོ་རུག་ཟེར་དེ་ནི་ད་སྨིན་པར་ཟེར་གི་ཡོད་རེད། དེ་འདྲ་ཟེར་དུས་དེ་འདྲ་གི་སྒོ་ནས་དེ་ནས་ད་འདི་ན་སྨིན་བྱེད་ཀྱི་ལམ་ད་རུག་ཟེར་ན་ད་བསྐྱེད་རིམ་དེ་དང་ནི་དེ་ནས་དེ་གི་དེ་ནས་ད་ལམ་གང་སྨིན་པར་ཟེར་བ་རྫོགས་རིམ་གྱི་ལམ་ག་རེ་སྨིན་པར་ཟེར་གི་ཡོད་པ་དེ་ཚོ་ཐམས་ཅད་དེ་སྦྱར་དེ་ནས་ཉམས་སུ་ལེན་པ་དེ་ཡང་རྒྱུད་སྡེ་འོག་མ་ཐམས་ཅད་ལ་འོ་ལ་མ་རེད་གསུང་གི་ཡོད་རེད། འདི་ཚོ་གི་ཁྱད་པར་དེ་ཤེས་དགོས་ཀྱི་འདུག་བ་འདུག་དེ་མ་ཤེས་ན། དེ་ནས་ད་འདི་ནི་ཅིག་སྔོ་བསངས་ལྔ་སྒོམ་པ་ཅིག་ནི་འདུག་དེ་སྔོ་བསངས་ལྔ་སྒོམ་པ་དེ་ལ་ནི་ཁྱད་པར་གང་ཡང་མི་འདུག་དེ་ཡིན་དུས་དེ་ལ་དེ་རྣལ་འབྱོར་རྒྱུད་ལ་ཡང་ན་དེ་འདུག་དེ་ནས་ད་བླ་མེད་ལ་ཡང་དེ་འདུག་ད་དེ་ནི་གཅིག་དེ་བསྐྱེད་རིམ་ཡིན་གཅིག་དེ་བསྐྱེད་རིམ་མ་ཡིན་ཟེར་ན་དེ་ད་ཅིག་རྒྱལ་པོ་སྐད་ཅིག་འདྲ་ཅིག་ཡིན་ན་མ་གཏོགས་ཁྱད་པར་མི་འདུག་ཨ་བསམ་གྱི་འདྲ་འདྲ་ཅིག་ཧ་མ་གོ་ལ་བལྟ་དགོས་ན་དེ་འདྲ་ཡོང་གི་ཡོད་རེད་དེ། ད་ཡིན་ན་དེ་མ་ཞིབ་ཆ་ཟེར་དེ་ནི་དེ་ནི་ད་དུ་རུག་ཟེར་ན་དེ་ལྟ་འོང་དུས་དེ་ནི་ཡང་ཅིག་ཁྱད་པར་ཡོད་གི་ཡོད་རེད། དེ་ནི་ཁྱད་པར་ཡོད་རྒྱུ་དེ་ཡང་ཅིག་ད་ལྟ་གི་གཞུང་གི་སྟེང་ནས་བཤད་ལུགས་ཀྱི་སྟེང་ནས་ད་གི་སྤྱི་ཚོགས་གོ་རུ་གི་ཅིག་རབ་གསལ་རིག་གནས་སྦྱར་དེ་ལས་འདྲ་རུ་གི་ཅིག་ད་ག་ཤེད་མཚན་ཉིད་རུ་གི་སྲོལ་ལ་རབ་གསལ་རིག་གནས་སྦྱར་ཡ་ལས་འདྲ་ཅིག་གི་ཅིག་དེ་ཚེ་དེ་ཚེ་བཤད་རྒྱུ་གི་བཤད་པ་གི་སྐབས་སུ་དེ་ནི་ཏོག་ཙམ་དུ་རུག་ཟེར་ན་ཁྱད་པར་ཟེར་རྒྱུ་ཡོད་རྒྱུ་ཅིག་དང་ནི་ཡང་ན་དེ་ནི་ཀློང་ལ་ཏོག་ཙམ་ད་དེ་ལྡོག་ཆ་འདྲ་རུ་གི་ཁྱད་པར་ཡོད་རྒྱུ་འདྲ་ཅིག་དེ་འདྲ་ཅིག་མ་ཡིན་པ་ཉམས་ལེན་གི་གནད་འགག་གི་སྟེང་ནས་དེ་ནི་ཁྱད་པར་ཡོད་གི་ཡོད་རེད་ད། ཉམས་ལེན་གྱི་གནད་ཀྱི་སྟེང་ནས་ད་ལྟ་ཞུ་བ་ནང་བཞིན་ཅན་གྱི་དེ་ནས་འཆི་བ་རྣམ་པར་དག་པ་ཆོས་སྐུ་གི་ང་རྒྱལ་ཟེར་རྒྱུ་དང་དེ་ནང་བཞིན་ཅན་གྱི་དེ་ནས་བར་དོ་རྣམ་པར་དག་པ་ལོངས་སྐུ་གི་རང་བཞིན་ཉིད་དུ་ང་རྒྱལ་ཟེར་བ་ལ་སོགས་པ་དེ་སོགས་ཐམས་ཅད་བསྐྱེད་རིམ་གྱི་ང་རྒྱལ་བསྐྱེད་རིམ་སྒོམ་པའི་སྐབས་སུ་དུ་རུག་ཟེར་ན་ད་མཚམས་མཚམས་ན་དེ་འདྲ་ཟེར་གྱི་ང་རྒྱལ་རེ་རེ་བཞིན་དུ་སྦྱར་དེ་ནས་དེ་འདྲ་དགོས་གསུང་གི་ཡོད་རེད། དེ་དགོས་གསུང་གི་ཡོད་རེད། དེ་འདྲ་ཟེར་དུས་དེ་ལ་དེ་སོགས་དེ་དེ་ནས་ལམ་འོག་མ་ཐམས་ཅད་ལ་དུ་རུག་ཟེར་ན་ཡོད་གི་ཡོད་མ་རེད། ད་རྒྱུད་སྡེ་འོག་མ་ཐམས་ཅད་ལ་དེའི་ཟེར་ན་འདི་འདྲ་གི་སྟེང་ནས་ཁྱད་པར་ཧ་ཅང་ཆེ་པོ་ཡོད་ཟེར། འོ་དེ་ཤེས་དགོས་རེད། དེ་ཤེས་དུས་དེ་ལ་དེའི་རྒྱུ་མཚན་དེ་ལ་བརྟེན་ཏེ་ནི་དེ་ནི་རྒྱུད་སྡེ་འོག་མ་དེ་ཚོ་ཐམས་ཅད་ལ་དེ་ནི་བསྐྱེད་རྫོགས་ཀྱི་ཉམས་ལེན་དེ་མེད། བསྐྱེད་རིམ་མེད། རྫོགས་རིམ་མེད། དེ་རེད། དེ་ནས་ད་བསྐྱེད་རིམ་གྱི་ཡེ་ཤེས་ཟེར་རྒྱུ་དེ་དང་རྫོགས་རིམ་གྱི་ཡེ་ཤེས་ཟེར་རྒྱུ་དེ་དང་ནི་དེ་ནས་བསྐྱེད་རིམ་སྒོམ་ཟེར་རྒྱུ་དེ་དང་རྫོགས་རིམ་སྒོམ་ཟེར་རྒྱུ་དེ་སོགས་དེ་འདྲ་གི་མ་རེད་ད། འདྲ་གི་ཡོད་མ་རེད། འདི་ཁྱད་པར་དེ། དཔེར་ན་ངེད་ཀྱི་བྱང་ཆུབ་ཀྱི་སེམས་ཟེར་རྒྱུ་དེ་དང་བྱང་ཆུབ་ཀྱི་སེམས་སྒོམ་ཟེར་རྒྱུ་དེ་གཉིས་ཀ་འདྲ་གི་མི་འདུག་བ། དེ་ག་རེ་རེད་ཟེར་ན་བྱང་ཆུབ་ཀྱི་སེམས་ཟེར་རྒྱུ་དེ་ག་རེ་ལ་རྫོགས་ཀྱི་རེད་ཟེར་དུས་དེ་ལ་ཀུན་རྫོབ་བྱང་ཆུབ་སེམས་ནང་ཁ་ཅིག་ན། དེ་ནས་དོན་གཉིས་ཟབ་སྙིང་ལྡན་པའི་གི་སེམས་དཀྱུས་མ་མ་ཡིན་པ་ཅིག་ལ་བྱང་ཆུབ་ཀྱི་སེམས་ཟེར་ནས་བཤད་ཀྱི་ཡོད་རེད་བ་ད། དོན་གཉིས་ཟབ་སྙིང་ལྡན་པའི་གི་སེམས་དཀྱུས་མ་མ་ཡིན་པ་ཅིག་ལ། ད་བྱང་ཆུབ་ཀྱི་སེམས་སྒོམ་ཟེར་ན་ང་ཚོས་དེ་མ་ཤི་དྲན་དྲན་ནས་བཟུང་སྟེ་དེ་ནས་ཉམས་སུ་ལེན་དུས་དེ་ལ་བྱང་ཆུབ་ཀྱི་སེམས་སྒོམ་ཟེར་གྱི་རེད་བ། དེ་ལ་བྱང་ཆུབ་ཀྱི་སེམས་སྒོམ་ཟེར་གྱི་རེད། དེ་ནང་བཞིན་ཟེར་དེ་ནས་བསྐྱེད་རིམ་སྒོམ་ཟེར་ན་ད་ད་ལྟ་ངའི་ལས་དང་པོ་བ་ཅིག་གི་རིམ་པ་ཡིན་དུས་དེ་ནས་ད་ཨ་ནི་མངོན་བྱང་ལྔ་བསྐྱེད་རྡོ་རྗེ་ཡེ་ཤེས་ལ་སོགས་པ་ག་རེ་ཟེར་གྱི་ཡོད་ན་དེ་ཚོ་ཐམས་ཅད་དེ་སྒོམ་ཟེར་རྒྱུ་དེ་བསྐྱེད་རིམ་སྒོམ་ཟེར་གྱི་ཡོད་རེད། བསྐྱེད་རིམ་གྱི་ཡེ་ཤེས་ཟེར་རྒྱུ་ད་བསྐྱེད་རིམ་ལ་བརྟེན་པ་ཐོབ་པའི་ཡེ་ཤེས་ཅིག་ལ་བསྐྱེད་རིམ་གྱི་ཡེ་ཤེས་ཟེར་གྱི་ཡོད་རེད་ད། དེ་དང་ནི། དེ་ནས་རྫོགས་རིམ་སྒོམ་ཟེར་ན་ད་ལྟ་ངེད་ཀྱི་དེ་ནས་གང་ཟག་ཕལ་པ་ཅན་གྱི་ཐོག་ལ་ཟེར་དེ་ནི་རྩ་རླུང་གི་ཉམས་ལེན་ད་གཏུམ་མོ་དང་སྒྱུ་ལུས་དང་འོད་གསལ་ལ་སོགས་པ་དེ་འདྲ་ཟེར་ནས་སྒོམ་རྒྱུ་ཡོད་རེད་བ། ད་ཕྱག་རྒྱ་ཆེན་པོ་ལ་སོགས་པ་སྒོམ་འདུག་གི་དེ་སོགས་དེ་ལ་དེ་ནས་རྫོགས་རིམ་སྒོམ་ཟེར་གྱི་ཡོད་རེད། རྫོགས་རིམ་གྱི་ཡེ་ཤེས་ཟེར་ན་ག་རེ་རྫོགས་རེད་ཟེར་དུས་ད་ལྟ་གོང་དུ་ཞུས་པ་ནང་བཞིན་ཅན་གྱི་དེ་ནས་སྒོམ་སྟོབས་ཀྱི་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟད་པ་ལ་སོང་བའི་ཡེ་ཤེས་ཅིག་ལ་དུ་རུ་སོང་ནས་རྫོགས་རིམ་གྱི་ཡེ་ཤེས་ཡིས་རྫོགས་ཀྱི་ཡོད་རེད། དེ་འདི་རྫོགས་རིམ་གྱི་ཡེ་ཤེས་རྒྱུད་ལ་ནང་སྐྱེས་ནས་སྔགས་ཀྱི་སྦྱོར་ལམ་རྒྱུད་ལ་སྐྱེས་པ་ཡིན་ཟེར། དེ་ནས་ད་སྤྱོད་པ་ཟེར་ཆོག་ཟེར་དེ་ཚོ་ཐམས་ཅད་དེ་ད་སང་ཉིན་ཞག་འོག་ནས་བཤད་ཡོང་རྒྱུ་རེད། དེ་ཚོ་ཡོད་རེད། དེ་ད་དེ་གི་ཁྱད་པར་དེ་དུ་རུ་སོང་ནས་ཤེས་དགོས་ཀྱི་ཡོད་རེད། དེ་རེད། ད་དེ་གི་དེ་ནས་ད་བསྐྱེད་རྫོགས་གཉིས་ཀྱི་ངོ་བོ་དེ་ངོས་བཟུང་བ་རེད། ད་འདི་ནང་ནས་བསྐྱེད་རྫོགས་གཉིས་ཀྱི་ངོ་བོ་དེ་ལ་ཞིབ་ཆ་ཟེར་ན་ཅི་ཤེས་མི་འདུག་སྟེ། ད་གང་ལྟར་དུ་རུ་ཟེར་ནས་ད་ཧ་ལམ་ཅིག་དུ་རུ་ཟེར་ན་སོ་སོ་ལ་ཅིག་ཞུས་ན་དེ་འདྲ་ཅིག་རེད། དེ་ཚོ་དེ་འདིའི་སྐབས་སུ་ཤེས་ན་དེ་ནས་སང་ཉིན་ད་སྒོམ་རྒྱུ་དེ་ལ་སྒོམ་པ་གི་སྐབས་སུ་སྒོམ་པའི་སྐབས་སུ་དུ་རུ་ཟེར་ནས་རེ་རེ་བཞིན་དུ་འོག་ནས་ཡང་ཅིག་ཁ་ཁ་གསུང་ཡོང་གི་ཡོད་རེད། འདིའི་སྐབས་སུ་ད་བསྐྱེད་རྫོགས་གཉིས་ཀྱི་སྤྱི་གི་འགྲོ་སྟངས་ཅིག་སྤྱི་ཡོངས་ཀྱི་འགྲོ་སྟངས་ཅིག་གསུང་གི་འདུག་རྣམ་གཞག་ནང་ཅིག་གསུང་གི་ཡོད་རེད། དེ་ནས་གཉིས་པ་སྒྲ་བཤད་ནི་ཟེར་ད། སྤྱི་རང་གི་བསྐྱེད་རྫོགས་གཉིས་ཀྱི་སྒྲ་བཤད་བཤད་རེད། དེ་ནི་སེམས་ཅན་སྐྱེ་བོའི་རིམ་པ་དང་ཆོས་མཐུན་པ་གདན་དང་ས་མཚམས་དང་ས་བོན་ལ་སོགས་པའི་རིམ་པས་ལྷ་ཡི་རྣམ་གཞག་ལྷ་ཡི་རྣམ་པ་ཞལ་ཕྱག་སོགས་ཀྱི་སྤྲུལ་པ་རྟོག་པས་ཀུན་ཏུ་བརྟགས་ཏེ་བསྐྱེད་ནས། དེའི་གསལ་སྣང་གཙོ་བོར་བསྒོམ་པའི་རིམ་པ་ཡིན་པས་ན་བསྐྱེད་རིམ་དང་། བསྐྱེད་རིམ་ཟེར་ཏེ་བསྐྱེད་ཟེར་ན་ག་རེ་རྫོགས་རེད་ཟེར་དུས་དེ་ལ་སེམས་ཅན་སྐྱེ་བོའི་རིམ་པ་དང་ཆོས་མཐུན་པ་དང་པོ་དེ་ནི་ད་ས་གི་གཞལ་ཡས་ཁང་དང་དེ་ནི་གདན་དང་ས་མཚམས་དང་ས་བོན་ལ་སོགས་པའི་རིམ་པ་གི་སྒོ་ནས་དེ་ནི་ལྷ་ཡི་རྣམ་པ་ཞལ་དང་ཕྱག་དང་ད་དེ་རྒྱན་ཆ་ལུགས་ལ་སོགས་པ་དེ་འདྲ་ཅིག་ཀུན་ཏུ་བརྟགས་ཏེ་ཀུན་ཏུ་བརྟགས་ཏེ་བསྐྱེད་པ་དང་དེའི་གསལ་སྣང་གཙོ་བོར་བསྒོམ་པའི་རིམ་པ་ཡིན་པས་ཟེར་ན་བསྐྱེད་རིམ་ཟེར། དེ་སོང་བ་རེད། ད་དེ་ཟེར་དུས་དེ་ལ་སྤྱིར་བཏང་གི་འདི་གི་བསྐྱེད་རིམ་ཟེར་གྱི་དེ་དང་དེ་ནས་བཅོས་མ་གི་རྣལ་འབྱོར་ཟེར་གྱི་དེ་སོགས་ཐམས་ཅད་དང་ནི་དེ་ནས་ཀུན་བརྟགས་ཀྱི་རྣལ་འབྱོར་ཟེར་དེ་ནི་དེ་སོགས་ཐམས་ཅད་དེ་གཅིག་པ་འདྲ་ཅིག་བཤད་གི་ཡོད་རེད། ད་སྔར་བླ་མེད་ཀྱི་སྐབས་སུ། དེ་ཡིན་དུས་ད་བསྐྱེད་རིམ་དེ་ལ་དེ་ནས་ཀུན་བརྟགས་དང་བཅོས་མ་རྫོགས་བྱེད་ཀྱི་རྒྱུ་མཚན་ག་རེ་རེད་ཟེར་དུས་ད། སྤྱིར་བཏང་གི་ལྷ་དེ་ལ་དེ་ནས་བཅོས་མ་ལྷ་དང་བཅོས་མ་མ་ཡིན་པ་གི་ལྷ་ཟེར་ནས་རྣམ་པ་གཉིས་བཤད་གི་ཡོད་རེད། བཅོས་མ་དང་བཅོས་མ་མ་ཡིན་པའི་ལྷ་ཟེར་ནས་བཤད་དུས་དེ་ལ་ད་བཅོས་མ་གི་ལྷ་ཟེར་གྱི་དེ་ག་རེ་རེད་ཟེར་དུས་དེ་ལ་ད་བསྐྱེད་རིམ་གྱི་ལྷ་དེ་སོགས་ཐམས་ཅད་ལ་བཅོས་མ་གི་ལྷ་ཟེར། བསྐྱེད་རིམ་གྱི་ལྷ་ལ་བཅོས་མ་ལྷ་ཆ་ལ་རྫོགས་ལོ་རེད་འོ་ཟེར་དུས་དེ་ལ་བསྐྱེད་རིམ་གྱི་ལྷ་དེ་སོགས་ཐམས་ཅད་དེ་རྣམ་རྟོག་གི་ཀུན་ཏུ་བརྟགས་དེ་ནས་ཡར་བཟོ་ནུས་ཡོད་ར། རྣམ་རྟོག་གི་སེམས་ཀྱི་རྣམ་རྟོག་གི་དུ་རུ་ཟེར་དེ་ནི་ད་སྟོང་པ་ཉིད་དུ་གྱུར་སོང་དགོངས། དེ་ནས་དེ་མཚམས་ནས་ད་རིམ་པ་བཞིན་དུ་དེ་ནས་གདན་ཟླ་བ། དེ་ནས་དེ་ནང་བཞིན་ཅན་གྱི་དེ་ནས་གསུང་ས་མཚམས་ཐུགས། གསུང་ཡིག་འབྲུ་ཐུགས་ས་མཚམས་ལ་སོགས་པ་རེ་རེ་བཞིན་དུ་ཐུགས་ཟེར་ནས་ད་སེམས་ཀྱི་ཡར་བརྟགས་དེ་ནས་དེ་ནས་རིམ་པ་བཞིན་དུ་དེ་ནས་སྐུ་ཡོངས་སུ་རྫོགས་པ་དེ་ནས་རྟེན་དང་བརྟེན་པའི་དཀྱིལ་འཁོར་ཐམས་ཅད་སེམས་ཀྱི་ཡར་བཟོ་འདུག་གི་ཡོད་རེད་བ། དེ་ལ་དེ་ནས་དོན་གྱི་སྟེང་གི་ཚུར་གྲུབ་ཡོང་བ་ཅིག་མ་རེད་བ། དེ་ཡིན་དུས་དེ་ལ་བཅོས་མ་ལྷ་ཟེར། རྫོགས་རིམ་གྱི་ལྷ་དེ་སོགས་ཐམས་ཅད་དེ་ལ་བཅོས་མ་མ་ཡིན་པའི་ལྷ་ཟེར་རེད། ད་རྫོགས་རིམ་གྱི་ལྷ་ལ། རྫོགས་རིམ་ལ་ཡང་ལྷ་ཡི་རྣལ་འབྱོར་བསྒོམ་པ་ཡོད་རེད་དེ། ཡིན་ན་ཡང་དེ་ལ་བཅོས་མ་མ་ཡིན་པའི་ལྷ་ཟེར་རེད། བཅོས་མ་མ་ཡིན་པའི་ལྷ་རྫོགས་བྱེད་ཀྱི་རྒྱུ་མཚན་ག་རེ་ཟེར་དུས་རྫོགས་རིམ་གྱི་ལྷ་ཟེར་རྒྱུ་དེ་སེམས་ཀྱི་དུ་རུ་ཟེར་ན་ཕར་བརྟགས་བསྡད་ན་དེ་ནི་སྒོམ་རྒྱག་པ་གི་ལྷ་ཡིན་གྱི་ཡོད་མ་རེད་ད། དེ་ནི་ག་རེ་རེད་ཟེར་དུས་ད་ད་ར་དེ་ཡིན་གྱི་ལས་རླུང་དབུ་མ་ལ་ཐིམ་བསྡད་ན་ལས་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟད་ཚར་དུས་དེ་གི་ད་ཡེ་ཤེས་མངོན་དུ་ཟད། ཡེ་ཤེས་ཀྱི་མངོན་དུ་ཟད་ཚར་དུས་དེ་ནི་ད་གཞི་ཡི་དུ་རུ་ཟེར་དུས་ན་ད་དཔེར་ན་ངེད་ཀྱི་རླུང་འོད་ཟེར་ལྔ་པ་ལ་སོགས་པ་གི་ཉེར་ལེན་ཟད་དུས་ན་དེ་ནི་ལྷ་སྐུ་ལ་ལྡང་ཡོང་གི། དངོས་སུ་དུ་རུ་ཟེར་ན་ལྷ་སྐུ་བས་ནི་ལངས་གི་ཡོད། དེ་རེད་མ་གཏོགས་རླུང་གི་ཕར་བརྟགས་རྒྱག་པ་ཡིན་གྱི་ཡོད་མ་རེད། ད་རྫོགས་རིམ་གྱི་ལྷ་རྫོགས་རིམ་གྱི་ལྷ་དེ་སོགས་ཐམས་ཅད་ནང་ཁ་ཅིག་ར་དེ་ནས་ལྷ་སྐུ་ལ་ཚུར་འོད་གསལ་གྱི་ངང་ནས་ལྷ་སྐུ་ལ་ལྡང་ཡོང་གི་ཡོད་རེད། ལྷ་སྐུ་ལ་ལྡང་རྒྱུ་དེ་ཡང་ན་གཞི་ཡི་སྐབས་ཀྱི་དེ་ནས་རླུང་འོད་ཟེར་ལྔ་པ་དང་མི་ཤིགས་པའི་ཐིག་ལེ་ལ་སོགས་པ་དེ་སོགས་ཐམས་ཅད་དེ་གི་ད་ཉེར་ལེན་ཟད་དེ་ན་ཡང་ལྷ་སྐུ་དངོས་སུ་དུ་རུ་ཟེར་ན་ལྷ་སྐུ་ལ་ལངས་འགྲོ་གི་ཡོད་རེད། འོ་དེ་རེད། དེའི་ཟེར་ན་དེ་རེད། འདི་གི་ད་བསྐྱེད་རིམ་གྱི་ལྷ་དེ་སོགས་ཐམས་ཅད་ལ་ཀུན་བརྟགས་ཀྱི་ལྷ་དང་བཅོས་མའི་ལྷ་ཟེར། འཆི་བའི་སྡུད་རིམ་དང་ཆོས་མཐུན་པ་བསྐྱེད་རིམ་གྱི་ཁ་དོག་དང་དབྱིབས་ལ་སོགས་པའི་ཐིག་ལེ་དང་ནང་འདུ་བར་བསྡུས་ཏེ། སྒོ་གསུམ་གྱི་སྤྲོས་པ་རིམ་གྱིས་འགགས་ཤིང་རྫོགས་ནས་ཟེར། འདི་རྫོགས་ཟེར་གྱི་དེ་ཕར་མེད་པ་ཟེར་རྒྱུ་གི་དོན་དག་ལ་བཞག་འདུག་ག་རེ་མེད་པ་ཟེར་གྱི་འདུག་ཟེར་ན་ད། མི་འཆི་བའི་གི་རིམ་པ་དང་ཆོས་མཐུན་པ་ཟེར། མི་ཤི་བའི་གནས་སྐབས་སུ་ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ཐིམ། རླུང་ནམ་མཁའ། ནམ་མཁའ་རྣམ་ཤེས། རྣམ་ཤེས་ལ་ཐིམ། རྣམ་ཤེས་ནམ་མཁའ་ལ་ཐིམ་ཟེར་ནས་དེ་ནས་ཟེར་ནས་མ་ད་གི་སྡུད་རིམ་ཅིག་བཤད་ཡོད་ར། འབྱུང་བཞི་གི་སྡུད་རིམ། དབང་པོ་ལྔ་གི་སྡུད་རིམ། དེ་ནས་དེ་ནང་བཞིན་ཅན་གྱི་ཀུན་རྟོག་80་གི་སྡུད་རིམ་ལ་སོགས་པ་དེ་འདྲ་ཟེར་ནས་རིམ་པ་བཞིན་དུ་རགས་པ་ནས་མར་ཕྲ་བ་ལ་དུ་རུ་ཟེར་ནས་མི་ཤི་བའི་གནས་སྐབས་སུ་སྡུད་འགྲོ་གི་ཡོད་རེད་བ། དེ་འདྲ་གི་བསྡུ་བ་དེ་དང་ཆོས་མཐུན་པ་ཟེར་རེད། ད་ས་གི་འབྱུང་བཞི་ཐམས་ཅད་གཞལ་ཡས་ཁང་ལ་བསྡུ། གཞལ་ཡས་ཁང་དེ་ཚོ་ཐམས་ཅད་དེ་འཁོར་གྱི་ལྷ་ལ་བསྡུ། ལྷ་ཐམས་ཅད་རིམ་པ་བཞིན་དུ་དེ་རོགས་ཟེར་དེ་ནི་གཙོ་བོ་ལ་བསྡུ། གཙོ་བོ་དེ་ནི་དབུ་ནས་མར་བསྡུ། དེ་ནི་ད་ཞབས་ནས་ཡར་བསྡུ། དེ་ནི་དེ་ནི་ཐུགས་ཀ་གི་ད་ས་བོན་སྔགས་ཕྲེང་ལ་ཐིམ་པ་ལ་སོགས་པ་དེ་འདྲ་བྱེད་ཀྱི་ཡོད་རེད། དེ་ནི་རིམ་པ་བཞིན་དུ་དེ་ནི་ཐིག་ལེ་དང་ནཱ་དའི་བར་བསྡུས་ཏེ་ཟེར་ཏེ། དཔེར་ན་གི་ཨོཾ་དང་ཧཱུྃ་དང་ཧྲཱིཿ་ལ་སོགས་པ་དེ་འདྲ་ཅིག་ག་རེ་ཡིན་དགོས་ན། ད་དཔེར་ན་གི་ཧཱུྃ་འདྲ་ཅིག་ལ་ཆ་བཞག་ན་ཧཱུྃ་དེ་རིམ་པ་བཞིན་དུ་ཞབས་ཀྱུ་ནས་ཡར་བསྡུ་ཡོང་གི་ཡོད་རེད། ཞབས་ཀྱུ་དེ་བསྡུ། དེ་ནས་འ་ཆུང་ཐིམ། འ་ཆུང་དེ་བསྡུ། དེ་ནས་ཧ་ལ་ཐིམ། ཧ་དེ་ཡར་བསྡུ། དེ་ནས་དེ་ནས་སྟེང་གི་དེ་ནས་དེ་ཟླ་ཚེས་ཡོད་རེད་བ། ད་ཟླ་ཚེས་ཟེར་དེ་ནི་དེ་རྫ་ག་འདྲ་ཅིག་ཡོད་ཀྱི་དེ་རེད་ད། དེ་ནས་དེ་ནས་ཐིག་ལེ་ཟེར་དེ་ནི་དེ་གི་སྟེང་གི་ད་མ་ལས་ཀུ་ཡོད་རེད་བ། དེ་ལ་རྫོགས་རེད། ཐིག་ལེ་ཟེར་ན། དེ་ནས་ནཱ་ད་ཟེར་དེ་དེ་ནས་དེ་ད་ལྟ་ཡི་གེ་ཐམས་ཅད་ཁ་ཤས་ལ་དེ་ནས་དེ་མ་ལས་ཀུ་དེ་གི་སྟེང་ནས་དེ་རོགས་ཟེར་ན་ཆུང་ཆུང་འདྲ་ཧྲ་ས་ཡ་རྩེ་འདྲ་རེད། དེ་རོགས་ཟེར་ན་སྟོད་གཡོགས་འདུག་བ། དེ་ལ་དེ་ནས་སུམ་ཅུ་རེད་བསྡད་པ་དེ་འདྲ་ཅིག་ཡོད་རེད། ད་དེ་ལ་ནཱ་ད་ཟེར། དེ་གི་བར་དུ་བསྡུ། དེ་ནས་དེ་ཡང་ནི་དེ་རོགས་ཟེར་ན་སྟོང་ཉིད་འདི་དེ་རོགས་ཟེར་ན་མར་བསྡུ་ཡོད་ཀྱི་དེ་རེད། དེ་འདྲ་བསྡུས་དེ་ནས་སྤྲོས་པ་རིམ་གྱིས་འགགས་ཤིང་རྫོགས་ནས་ཟེར། ཚང་མ་དེ་རོགས་ཟེར་ན་ཕར་མེད་པར་ཟད་བཞག་པ་དེ་ལ་རྫོགས་ཟེར་གི་འདུག་ད། སྟོང་ཉིད་ཚང་མ་དེ་མཇུག་རྫོགས་སོང་ཟེར་ག་འདྲ་ཅིག་ཡོད་རེད་བ། དེ་འདྲ་ཟེར་ན་ཅི་ཡང་མེད་པར་རྫོགས་སོང་བ་དེ་ལ་རྫོགས་ཟེར། སྤྲོས་མེད་ནམ་མཁའ་ལྟ་བུའི་ངང་དུ་མཉམ་པར་འཇོག་པའི་རིམ་པ་ཡིན་པས་ཟེར་ན་རིམ་ཟེར། རྫོགས་རིམ་ཟེར་གྱི་ད་དེ་ཚིག་དེ་འགྲེལ་བ་རྒྱག་སྟངས་དེ་དེ་འདྲ་ཟེར་ནས་རྒྱག་གི་ཡོད་རེད། ད་འདི་སྤྱིར་བཏང་གི་ཁོ་ད་ཁྱེད་ཚོ་གུ་རུ་གི་སྒྲ་བཤད་ཅིག་རེད། དེ་རེད་མ་གཏོགས་དེ་ནི་རྫོགས་རིམ་ལ་ད་ལྟ་གོང་དུ་ཞུས་པ་ནང་བཞིན་ཅན་གྱི་དེ་ནི་མ་ད་ཅིག་སྟོང་ཉིད་དགོས་མ་རྐྱང་རྐྱང་ཅིག་ཡིན་གྱི་ཡོད་མ་རེད། ད་ཅི་རིགས་པ་དེ་རུ་སོང་ན་ཡོད་རེད་བ། མཚན་ཉིད་ཀྱི་རྫོགས་རིམ་རེད། དེ་ནི་ཤིན་ཏུ་པས་ཟེར། ད་དེ་གི་ཁུངས་དེ་ལ་དེ་ནི་ཤིན་ཏུ་པ་གི་ལུང་ཅིག་དྲངས་རེད། ད་ཤིན་ཏུ་པ་གི་འདི་དཀའ་འགྲེལ་མུ་ཏིག་ཕྲེང་བ་ཟེར་དེ་ནི་དེ་དགྱེས་རྡོར་གི་དེ་རུ་སོང་ན་དཀའ་འགྲེལ་ཅིག་འདུག་ཀྱེ་རྡོར་གི་ཀྱེ་རྡོར་གྱི་དཀའ་འགྲེལ་མུ་ཏིག་ཕྲེང་བ་ཟེར་གྱི་ཅིག་དེ་གི་ནང་ནས་རེད་འདུག་འདི། སྔགས་དང་མཚན་མ་ལ་སོགས་པ་རིམ་གྱིས་ལྷ་ཡི་རྣམ་པར་བསྐྱེད་པ་ནི་རྣལ་འབྱོར་བསྐྱེད་པའི་རིམ་པ་སྟེ། སྔགས་དང་མཚན་མ་ལ་སོགས་པ་རིམ་གྱིས་ལྷ་ཡི་རྣམ་པར་བསྐྱེད་པ་དེ་ལ་བསྐྱེད་རིམ་ཟེར་རེད། དེ་གང་ལ་ཡོད་པ་དེ་ནི་བསྐྱེད་པའི་རིམ་པའོ། དེ་ད་ལྷ་བསྒོམ་པ་ཟེར་བའི་གི་དེ་ནི་ལམ་དེ་གང་ལ་ཡོད་པ་དེ་གི་ལམ་དེ་ལ་དེ་ནི་བསྐྱེད་རིམ་ཟེར། རིམ་པ་ཟེར་རེད། དེ་ཟེར་ན་བསྐྱེད་རིམ། རྫོགས་པ་ནི་ལྷན་ཅིག་སྐྱེས་པ་སྟེ། རྫོགས་པ་ཟེར་གྱི་དེ་ཆོས་ཉིད་སྟོང་པ་ཉིད་ལ་གོ་གི་རེད་ཟེར། ཆོས་ཉིད་ལ་གོ་གི་རེད་ཟེར། ལྷན་ཅིག་སྐྱེས་པ་གི་ཡེ་ཤེས་ལ་གོ་གི་རེད། སྒྲུབ་པ་པོ་ལ་སོགས་པ་རང་བཞིན་ལྷན་ཅིག་སྐྱེས་པ་དེ་ཉིད་ལ་སོགས་པ་དེ་ཁོ་ན་ཉིད་ཀྱི་ངང་དུ་མོས་ཏེ་གང་དུ་རྣལ་འབྱོར་པས་བསྒོམ་པར་བྱ་བ་དེ་ནི་རྫོགས་པའི་རིམ་པའོ། འདི་གི་རྫོགས་པ་ཟེར་གྱི་དེ་ད་འདི་ལ་འདིའི་སྐབས་སུ་རྫོགས་པ་ཟེར་གྱི་དེ་ག་རེ་བཞག་འདུག་ཟེར་ན་ལྷན་ཅིག་སྐྱེས་པའི་ཡེ་ཤེས་ལ་བཤད་ཀྱི་ཡོད་རེད་ཟེར། དེ་ལྟ་བུ་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ཉིད་ད་བསྒོམ་པར་བྱེད་པའི་གི་རྣལ་འབྱོར་པ་གི་རྒྱུད་ཀྱི་ལམ་དེ་ལ་དེ་ནི་རྫོགས་རིམ་ཟེར་གྱི་རེད་ཟེར་དེ་ནི་དེ་བཤད། ཞེས་དང་། སྐལ་བཟང་རྡོ་རྗེ་ཟེར། ད་སློབ་དཔོན་སྐལ་བཟང་རྡོ་རྗེ་ཟེར་རྒྱ་གར་གྱི་ད་ཡང་དེ་གྲུབ་ཆེན་སྐལ་བཟང་རྡོ་རྗེ་ཟེར་གྱི་དེ་གི་མཛད་བཞག་པ་ད་ལྟ་ཐེག་པ་ཆེན་པོའི་ལམ་གྱི་རིམ་པ་ཟེར་གྱི་ཅིག་འདུག་ད་དེ་གི་ནང་ནས་འདི་ཚོ་དྲངས་ཡོང་བ་རེད། བསྐྱེད་པ་ནི་ཟླ་བ་ལ་སོགས་པ་ལ། ཟླ་བ་ལ་སོགས་པ་བསྐྱེད་པས་ན་བསྐྱེད་པའོ། གཞན་ནི་རིམ་པའོ། རྫོགས་པ་ནི་སྟོང་པ་ཆེན་པོའི་ཡེ་ཤེས་ཏེ། དེ་ནི་ཐབས་ལ་རྫོགས་པར་ཡོད་པའམ། ཡང་ན་དེ་རྫོགས་པའི་ཡོན་ཏན་རྫོགས་པ་ཟེར། རྫོགས་པའོ། གཞན་ནི་རིམ་པའོ། ད་འདི་གི་ཡང་ཅིག་ཚེ་ནས་འགྲེལ་བཤད་རྒྱག་སྟངས་ཏོག་ཙམ་མི་འདྲ་བ་ཅིག་དོན་ལ་བཟོས་ཡོད་རེད། གོང་དེ་ནས་ད་བསྐྱེད་རིམ་ཟེར་ཏེ་བསྐྱེད་པ་ཟེར་གྱི་དེ་ག་རེ་ལ་རྫོགས་ལེ་ཟེར་ཏེ་སྔགས་དང་ཕྱག་ཆེན་ལ་སོགས་པའི་སྒོ་ནས་བསྐྱེད་པ་དེ་ལ་རྫོགས་ལེ་རེད་ཟེར། རིམ་པ་ཟེར་ན་དེ་སྒོམ་པའི་རྣལ་འབྱོར་དེ་ལ་རིམ་པ་རྫོགས་རེད་ཟེར། རྫོགས་རིམ་རྫོགས་རིམ་ཟེར་ཏེ་རྫོགས་ཟེར་གྱི་དེ་ག་རེ་ལ་རྫོགས་རེད་ཟེར་ཏེ་དེ་ལ་ལྷན་ཅིག་སྐྱེས་པའི་ཡེ་ཤེས་ལ་གོ་ལེ་རེད། རིམ་ཟེར་གྱི་དེ་ལ་དེ་སྒོམ་པར་བྱེད་པའི་རྣལ་འབྱོར་དེ་ལ་གོ་རེད་ཟེར། ད་ཤིན་ཏུ་པ་གི་གསུང་དེ་དེ་འདྲ་ཅིག་ཡིན་ས་རེད། སློབ་དཔོན་སྐལ་བཟང་རྡོ་རྗེ་གིས་བསྐྱེད་ཟེར་གྱི་དེ་ག་རེ་རེད་ཟེར་ཏེ་ཟླ་བ་ལ་སོགས་པའི་སྒོ་ནས་ད་སྔོ་ཚ་ལྔའི་སྒོ་ནས་བསྐྱེད་པ་དེ་ལ་བསྐྱེད་ཟེར་རེད། རིམ་ཟེར་གྱི་དེ་དེ་ལས་གཞན་པ་ལ་གོ་གི་རེད་ཟེར། ད་བཤད་གི་དེ་ལས་གཞན་པ་ཟེར་དེ་དེ་ག་རེ་ལ་གོ་ལེ་ཡིན། ད་ས་ཁ་ཅིག་ཅིག་བཤད་མི་འདུག་དེ་ད་ཁ་ཤས་ཀྱི་ནང་ནི་འདི་འགྲེལ་བ་རྒྱག་དུས་དེ་ལ་ད་དེ་གི་ཡ་དེ་ནས་ལྷ་ཡི་དཀྱིལ་འཁོར་བསྒོམ་པ་དེ་ལ་དེ་ནས་བསྐྱེད་པ་དང་། དེ་ནས་དེ་ལ་དེ་ནས་མཆོད་བསྟོད་ལ་སོགས་པ་གི་བྱ་བ་བྱེད་པ་དེ་ཚོ་ཐམས་ཅད་དེ་ལ་རིམ་པ་ཟེར་དེ་འདྲ་ཟེར་ནས་བཤད་པ་རེད་ཟེར་བཤད་གི་འདུག་རྫོགས་པ་ཟེར་གྱི་དེ་དེ་ནས་ཡེ་ཤེས་ལ་བཤད། ལྷན་ཅིག་སྐྱེས་པའི་ཡེ་ཤེས་ལ་བཤད། རྫོགས་ཟེར་གྱི་དེ་དེ་ལ་རྫོགས་རྫོགས་བྱེད་ཀྱི་རྒྱུ་མཚན་ཅི་ལ་རེད་ཟེར་ཏེ་དེ་གི་ནང་ན་ཐབས་ཐམས་ཅད་ཆ་ཚང་དེ་ཚང་དུ་ཡོད་རེད་ཟེར། དེ་ཟེར་ན་རྫོགས་ཟེར། ཡང་ན་དེ་གི་ད་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ད་དེ་ཡོངས་སུ་རྫོགས་པ་དེ་རང་གི་རྒྱུད་ལ་སྐྱེས་ཡང་ན་ཡོན་ཏན་ཡོངས་རྫོགས་ཐོབ་ཏུ་ཡོད་རེད། དེ་ཟེར་ན་དེ་ལ་རྫོགས་ཟེར་རེད་ཟེར། རིམ་པའོ་ཟེར། གཞན་ནི་རིམ་པའོ་ཟེར་དེ་ནི་ད་དེ་སྒོམ་པའི་གི་རྣལ་འབྱོར་འདྲ་ཅིག་ལ་ངོ་མ་ཟེར་ན་གོ་དགོས་ཡོད་གི་བཟོ་ལྟ་འདྲ་ཅིག་འདུག་དེ་ད་དེ་ག་རེ་ཡིན་ན་ད་དེ་གི་གཞན་ནི་རིམ་པའོ་ཟེར་དེ་གཉིས་ཀ་དེ་ལ་སྦྱར་གྱི་འདུག་དེ་ད་དེ་ཁ་གསལ་པོ་ཅིག་གི་ནི་ད་ནི་མི་འདུག་འོ་དེ་ནི་རེད་ཟེར། ད་དེ་གི་ད་བསྐྱེད་རྫོགས་གཉིས་ཀྱི་དེ་ནི་འདི་གི་སྒྲ་བཤད་དེ་བཤད་ལེ་རེད། བསྐྱེད་རིམ་དང་རྫོགས་རིམ་ཞེས་པའི་གི་དེ་ནི་སྒྲ་བཤད་དེ་བཤད་ལེ་རེད། ད་འདི་གི་སྒྲ་བཤད་དེ་ལ་དེ་ནི་རྒྱ་གཞུང་གི་ནང་ན་བཤད་སྲོལ་འདྲ་མི་འདྲ་མང་པོ་ཅིག་འདུག་ད་འདིའི་སྐབས་སུ་ཡང་ན་དེ་ནི་དྲངས་འདུག་དེ་ད་འདི་གཉིས་ཀ་དེ་དོན་དག་གཅིག་ཡིན་རྒྱུ་འདྲ་ཅིག་ཟེར་དེ་ནི་འདིའི་གོང་དུ་ནི་མ་ར་དེ་བཤད་ཀྱི་འདུག་ད་ལྷ་ཡི་ཞལ་གསལ་ལ་སོགས་པ་སྤྲུལ་པ་ཀུན་ཏུ་བརྟགས་པ་བསྐྱེད་པ་དང་དེ་ནི་དེའི་གསལ་སྣང་གཙོ་བོར་བསྒོམ་པའི་རིམ་པ་ཟེར་དེ་ནི་དེ་ནི་བསྐྱེད་རིམ་ཟེར། དེ་གི་རྒྱུད་སྡེ་ཕྱི་ནང་རང་གི་ལུགས་ལ། དེ་ནས་འཆི་བ་དང་ཆོས་མཐུན་པ་བསྒོམ་པར་བྱེད་པ་དེ་ལ། འཆི་བ་སྡུད་པའི་རིམ་པ་དང་ཆོས་མཐུན་པ་དེ་རོགས་ཟེར་ནས་མ་སྟོང་པ་ཉིད་དུ་སྟོང་པ་ཉིད་དུ་བསྒོམ་བཞག་རྒྱུ་དེ་ལ་རྫོགས་ཟེར། རིམ་ཟེར་དེ་ནི་དེ་མཉམ་པར་བཞག་པ་གི་རྣལ་འབྱོར་དེ་ལ་རིམ་ཟེར་དེ་ནི་རྫོགས་རིམ་གྱི་འགྲེལ་བཤད་དེ་དེ་བརྒྱབ་དེ་ནི་དེ་ལ་དེ་ནི་ཤིང་རྟ་པ་གི་ད་ར་ཀྱེ་རྡོར་གྱི་འགྲེལ་བ་དེ་དང་ནི་དེ་ནི་སློབ་དཔོན་སྐལ་བཟང་རྡོ་རྗེ་གི་ལུང་དེ་གཉིས་ཀ་དྲངས་དེ་ནི་དེ་འདྲ་ཟེར། ཟེར་རེད་དེ། ད་དེ་གཉིས་ཀྱི་བར་ལ་ཅུང་ཟད་ཞིབ་ཆ་ཟེར་ན་དེ་ནི་ཤིང་རྟ་པ་གི་གསུང་དེ་དང་ནི་སློབ་དཔོན་སྐལ་བཟང་རྡོ་རྗེ་གི་གསུང་དེ་གཉིས་ཀ་ལ་ཅུང་ཟད་ཞིབ་ཆ་ཟེར་ན་མི་འདྲ་བ་གི་ཁྱད་པར་ཅིག་དེ་སི་ཏུ་རོ་ཟེར་ན་ཡོད་པ་གི་བཟོ་ན་དེ་འདྲ་འདྲ་ཅིག་ཡོད་ས་རེད། དེ་རེད་ཟེར། ད་དེ་གི་དེ་ནི་བསྐྱེད་རྫོགས་གཉིས་ཀྱི་སྒྲ་བཤད་དེ་བཤད་པ་རེད། ད་དེ་ཡིན་ཆོག་དེ་གི་བསྐྱེད་རྫོགས་གཉིས་ཀྱི་དེ་ནི་ངོ་བོ། དེ་ནི་བསྐྱེད་རྫོགས་གཉིས་ཀྱི་སྒྲ་བཤད་ངོ་བོ་དེ་བཤད་ཟིན་པ་རེད། འདི་ནི་མ་ད་བསྐྱེད་རྫོགས་གཉིས་ཀྱི་གྲངས་ངེས་དེ་བཤད་ཡོང་དོ། ད་དེ་བཤད་ལ་རྒྱག་རྒྱུ་རེད། བསོད་ནམས།